རྒྱས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ། ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་སོང་སྟེ། དམ་པའི་ཆོས་ལ་འཆད་ཉན་བྱ་བ་ཡིན། གང་ཞིག་འཆད་ཉན་བྱ་བའི་ཆོས་ནི། ཐེག་ཆེན་བསྟན་པའི་སྙིང་པོ་ཞེས་བྱ་བ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་ཕུང་པོ་84000ཐམས་ཅད་རྩ་བརྒྱུད་ཀྱི་བླ་མ་དམ་པ་རྣམས་ནས་བརྒྱུད་པའི་གང་ཟག་བསྟན་འཛིན་ལས་འཕྲོ་ཅན་ཚེ་གཅིག་ལ་མངོན་པར་རྫོགས་པར་སངས་རྒྱས་པ་ལ་ཡོད་ན་དེས་ཆོག་པ་མེད་ན་ཐབས་ཆག་པའི་བསྟན་བཅོས་ཆེན་པོ་དང་འདི་ཡིན། ད་འདི་ད་གཞུང་ནས་གསུངས་པ་ནང་བཞིན་ཏེ། རྒྱལ་བའི་གསུང་རབ་མཐའ་བྲལ་རྒྱ་མཚོ་ལས། མདོ་རྒྱུད་བསྟན་བཅོས་ཟབ་དོན་ཚུལ་ཀུན་ནོར། དྲི་མེད་འདྲེན་པ་རིན་ཆེན་བཻ་ཌཱུརྱ། གཞི་དང་ལམ་འབྲས་བསྟན་པའི་སྙིང་པོར་བཤད། གསུངས་ནས། རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས། ད་གསུང་རབ་ཅིག་མཐའ་མེད་པ་ནམ་མཁའ་དང་འདྲ་བ། རྒྱ་ཆེ་བ། དེ་ནས་ཟབ་པ་རྒྱ་མཚོ་དང་འདྲ་བའི་དེ་འདྲའི་དེ་ནས་མདོ་རྒྱུད། སངས་རྒྱས་ཀྱི་མདོ་རྒྱུད་དང་བསྟན་བཅོས། ཟབ་མོའི་དོན། ད་ཅིག་རང་གི་སྤྱི་བོའི་གཙུག་ཏུ་བཀུར་བ་ཡོད་པ་དེ་ནི་གཙུག་གི་ནོར་བུ། ད་ཡིད་བཞིན་ནོར་བུ་རིན་པོ་ཆེ་འདྲ་བ། དྲི་མ་འདུས་པ་རིན་ཆེན་བཻ་ཌཱུརྱ་བསྟན་བཅོས་འདིའི་དེ་ནི་གཞི་དང་ལམ་དང་འབྲས་བུ་བཅས་པ་དེ་ནི་མཐའ་དག་མ་ཚད་འཆད་ཀྱི་ཡིན་གསུངས་པ་ནང་བཞིན་དེ་རེད། ད་འདིའི་གསུང་འདི་དེ་ནི་ད་ལྟ་དེ་བརྗོད་བྱ་ཐམས་ཅད་ག་རེ་ནང་འདུ་གི་ཡོད་ཟེར་ན། རྣམ་དག་དོན་དམ་སྟོན་པ་བདེ་གཤེགས་གསུང་། བླ་མའི་དྲིན་དུ་དབེན་པར་ཆོས་ཤིག་བསམ། བསླབ་བྱ་རྣམ་བཞི་མ་ཉམས་བསྟན་པའི་སྲོག། སྒོམ་བྱུང་ཆོས་ལྔའི་འབྲས་བུ་འདོད་དོན་རྫོགས། གསུངས་ནས་དེ་ནས། སྐྱོན་ཐམས་ཅད་དང་བྲལ་བ་རྣམ་པར་དག་པ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས། ཇི་ལྟ་ཇི་སྙེད་མཁྱེན་པའི་མཁྱེན་པའི་དགེ་བཤེས་ཀློང་ནས་མར་གསུངས་བཞག་པའི་གི་དེ་ནས་བདེ་བར་གཤེགས་པའི་གི་གསུང་། དེ་ནས་བརྒྱུད་པའི་གི་བླ་མ་དང་རྩ་བའི་བླ་མ་ནས་མར་བརྒྱུད་ནས་དེ་ནས་བླ་མའི་དྲིན་དུ་དེ་ཆོས་ཉམས་ལེན་བྱེད་མཁན་དེ་གས་དེ་ནས་དབེན་པར་གནས་དབེན་པ་ལ་ཁ་སང་གསུངས་པ་ནང་བཞིན་ད་ལྟ་བླ་མ་ཟེར་མཁན་དེ། དེ་ནས་ཤེས་བྱ་ཉི་མ་ལྟ་བུ་ཆོས་བཞི་དེ་ནས་དེ་སྒྲོ་འདོགས་བཅད་ཟེར་ཏེ་དེ་ནས་བླ་མ་བསྟེན་དགོས་པ་དང་བླ་མའི་གི་མཚན་ཉིད་ལ་སོགས་པ་དེ་འདྲའི་བླ་མའི་དེ་འདྲའི་བླ་མ་མཚན་ཉིད་དང་ལྡན་པ་དེའི་བཀའ་དྲིན་ལས་ཐོབ་པའི་དེ་ནས་ཆོས་དང་བསམ་བྱ་བདུད་རྩི་ལྟ་བུའི་ཆོས་བཞི་སྣོད་ཀྱི་སྐྱོན་སེལ་ཟེར་ཏེ་ག་ལ། དེ་ཡང་ཆོས་ཉམས་ལེན་བྱེད་པ་དེ་གནས་དབེན་པ་ལ་ད་འགྲོ་དགོས་པ་དེ་འདྲ་འདུག་དབེན་པར་ཆོས་ཤིག་བསམ་ནས་དེ་ནི་ད་བླ་མ་དྭགས་པོ་རིན་པོ་ཆེ་ཆོས་བཞི་ནས་གསུངས་པ་ནང་བཞིན་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ་གསུངས་པ་ནང་བཞིན་དེ་ནི་དབེན་པར་ཆོས་བཞི་དེ་བསམ་སྟེ་སྣོད་ཀྱི་སྐྱོན་ཐམས་ཅད་ཕར་བསལ། དེ་བསལ་ནས་དེ་ནི་བསླབ་བྱ་རྣམ་བཞི་མ་ཉམས་བསྟན་པའི་སྲོག། དེ་ནི་བསླབ་བྱ་རྣམ་པ་བཞི། ད་སྐྱབས་འགྲོ་ལ་སོགས་པ་དེ་ནི་བསླབ་བྱ་རྣམ་པ་བཞི་གི་དེ་ནི་སངས་རྒྱས་ཀྱི་བསྟན་པའི་ད་ལུང་རྟོགས་ཀྱི་ཆོས་ཐམས་ཅད་གཅིག་ཏུ་བསྡུས་པའི་གི་ཚུར་རུག་རུག་བྱས་ནས་དེ་ཀ་ད་བསྟན་བཅོས་གཞུང་ཆེན་པོ་འདིའི་ནང་ལ་ད་ང་ཚོ་ཐོས་བསམ་བྱེད་རྒྱུ་རེད། དེ་བྱས་ནས་ད་ཐོས་བསམ་བྱས་ནས་ཉམས་ལེན་བྱེད་དགོས་དུས་སྒང་ལ་སྒོམ་བྱུང་ཆོས་ལྔའི་འབྲས་བུ་འདོད་དོན་རྫོགས། དེ་ནི་བསྒོམ་པར་བྱ་བའི་ཆོས་ལྔ། ད་བྱང་ཆུབ་ཀྱི་སེམས་དང་ཡི་དམ་གྱི་ལྷ་དང་བླ་མ་སྐུ་བཞི་དང་ཕྱག་རྒྱ་ཆེན་པོ་དང་བསྔོ་བ་དང་བཅས་པའི་དེ་ནི་གཞུང་ཆེན་པོ་འདིའི་ནང་ལ་ད་བསྡུས་ནས་ཉམས་ལེན་བྱས་ནས་མཐར་དེ་ནི་དོན་གཉིས་འགྲུབ་པའི་གི་དེ་ནི་སངས་རྒྱས་ཀྱི་རྒྱལ་སར་འཛིན་པའི་གི་ད་དེའི་གི་གཞུང་ཆེན་པོ་ད་འདི་འདྲ་ཅིག་ཡིན་པ་རེད། ད་དེའི་ནང་ནས་ད་ཁ་སང་ང་ཚོ་ཤེས་བྱ་ཉི་མ་ལྟ་བུའི་ཆོས་བཞི་དེ་སོང་། དེ་ནས་བསམ་བྱ་བདུད་རྩི་ལྟ་བུའི་དེ་ནས་ད་སྣོད་ཀྱི་སྐྱོན་སེལ་བ་དེ་སོང་ནས་ད་ད་ལྟ་དེ་བསྟན་དགོས་པ་རེད་ད། བསླབ་བྱ་རྣམ་བཞི་དང་མ་ཉམས་པར་བསྟན་པའི་སྲོག་དེ་གསུང་དགོས་དུས་སྒང་ད་དེ་རིང་ང་ཚོ་སྐྱབས་འགྲོའི་སྐབས་དེ་ནས་མར་འགྲོ་བཞིན་པ་ད་དེ་རེད། སྐྱབས་འགྲོ་དེ་ལ་ད་ཁ་སང་དེ་ནས་མར་འདི་ང་ཚོ་དེ་རེད་གསུང་དགོས་ཟེར། འགྲོ་སྐྱབས་བླ་མེད་རྟེན་རྩ་དཀོན་མཆོག་གསུམ། རྟག་པའི་སྐྱབས་གནས་སྐྱོབ་མཛད་རིན་ཆེན་གཏེར། ཐེག་པ་གསུམ་གྱི་བསྒྲུབ་བྱ་སྡོམ་པའི་མཆོག། ཅེས་བསླབ་བྱའི་སྙིང་པོ་ཕན་ཡོན་སྟོང་ཐུབ་བསྟན་ཟེར། ད་སྐྱབས་འགྲོ་གི་དོན་དག་ཐམས་ཅད་ད་གཞུང་དེ་ནང་ཚུར་འདུ་འདུག་བ། འགྲོ་བའི་གི་སྐྱབས། འོ་ད་ཁ་སང་ང་ཚོ་ཁོ་ཞིབ་ཕྲ་ཇི་ལྟར་གསུངས་པ་ནང་བཞིན་བྱས་ནས་དེ་ཆོས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ། སྐྱབས་སུ་འགྲོ་བ་དེ་ངེས་འབྱུང་གི་བསམ་པ་དང་ལྡན་པའི་སྒོ་ནས་ད་སྐྱབས་སུ་འགྲོ་དགོས་ཀྱི་རེད། ངེས་འབྱུང་གི་དེ་ནི་སྐྱབས་འགྲོ་མེད་ན་ཅིག་ཚེ་འདིའི་གི་འགལ་རྐྱེན་བར་ཆད་སེལ་ཡག་དང་ཅིག་ཕྱི་མའི་གི་དེ་ནི་ཅིག་ལྷ་མིའི་གི་དེ་འདྲའི་ཐོབ་ཡག་དེ་དེ་ནི་ཆོས་ཅིག་བྱས་པ་ཡིན་ན་ངེས་འབྱུང་མེད་པ་ཡིན་དུས་ངེས་འབྱུང་མེད་པའི་གི་སེམས་དེ་གི་དེ་ནི་ཆོས་ག་འདྲ་ཅིག་གི་ཟབ་མོ་ཅིག་ཉམས་ལེན་བྱས་པ་ཡིན་ན། འཁོར་བ་ལས་ཐར་ཏེ་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ ད་ཐོབ་ཡག་གི་རྒྱུར་མི་འགྲོ་བ་ཡིན་པ་རེད། དེ་མི་འགྲོ་བ་ཡིན་དུས་གང་ལ་ད་ང་ཚོ་གཟབ་གཟབ་བྱས་ནས་ཁ་སང་བློ་ལྡོག་རྣམ་བཞི་ཡག་པོ་ཅིག་ཕྱིན་སོང་ང་། ཅིག་མི་རྟག་པ་ག་འདྲ་ཡིན་པ། མི་རྟག་པ་དེ་སྐོར་དུ་ཅིག་ཕྱོགས་མང་པོ་ཞིག་ནས་ཕར་ཅིག་གསུངས་ནས་ཡང་ནས་ཡང་དུ་དེ་ང་ཚོ་རྒྱུད་ལ་སྐྱེ་བའི་ཆེད་དུ་དེ་ང་ཚོ་གསུངས་པ་ནང་བཞིན་ཅིག་རྗེས་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་གླང་པོ་ཆེ་གི་རྗེས། འདུ་ཤེས་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་དེ་ནི་ད་མི་རྟག་པའི་འདུ་ཤེས། བསམ་པ་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་དེ་བྱང་ཆུབ་ཀྱི་སེམས་སོ། ད་དེ་འདྲའི་དེ་བྱས་ནས་མི་རྟག་པའི་དེ་སྐོར་དུ་གསུངས། དེ་ཕྱིར་ལ་དེ་ནི་དལ་འབྱོར་རྙེད་དཀའ་བ། རྙེད་དཀའ་བ་ནས་ད་ལས་རྒྱུ་འབྲས་དེ་རྒྱུ་འབྲས་སྐོར་ག་འདྲ་ཡག་པོ་ཅིག་ཕྱིན་སོང་། ནས་ཅེས་རྩ་བ། མི་དགེ་བ་10་ངོས་བཟུང་། མི་དགེ་བ་10་གི་དེ་ནི་ཅིག་སྤྱིར་འཁོར་བའི་གི་སྡུག་བསྔལ། བྱེ་བྲག་གི་དེ་ནི་ངན་སོང་གསུམ་གྱི་སྡུག་བསྔལ་དེ་ག་འདྲ་ཅིག་ཡོང་གི་ཡོད་པ། དེའི་འགྲོ་སྟངས་དེ་གི་དེ་ཞིབ་ཕྲ་གསུངས་ནས་ཅིག་དེ་ད་ཅིག་བྲལ་བའི་དེ་མི་རྟག་པ་དེ་ནི་མི་དགེ་བའི་ཆ་ནས་དེ་ནི་ཅིག་དེའི་འབྲས་བུ། བྲལ་བའི་གི་འབྲས་བུ། རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། དེ་ནི་རྒྱུ་མཐུན་དེ་ལ་ཡང་མྱོང་བ་རྒྱུ་མཐུན། བྱེད་པ་རྒྱུ་མཐུན། དེའི་རྗེས་ལ་དེ་ནི་དབང་གི་འབྲས་བུ། དབང་གི་འབྲས་བུ་དེ་རང་གི་ད་ལོངས་སྤྱོད་སའི་ཡུལ་དེ་ལ་སྨིན་གྱི་ཡོད་རེད། གསུངས་སོང་ཨ། དེ་ག་ག་འདྲ་བྱེད་དགོས་གསུངས་སོང་། དེ་ནི་དགེ་བ་10་དེ་ངོས་བཟུང་། དགེ་བ་10་དེ་དེ་ནི་སྤྱིར་འཁོར་བའི་ནང་ལ་ཅིག་བདེ་འབྲས་གང་དང་གང་ཡིན་པ་དེ་དག་ཐམས་ཅད་དེ་དང་ལྷག་པར་དུ་དེ་ནི་ལྷ་མིའི་གི་བདེ་འབྲས་ཐོབ་ཡ་དེ་ཚང་མ་དགེ་བ་10་ལས་བྱུང་བ་རེད། ད་དགེ་བ་10་དེ་གཞི་ལ་བཞག་ནས་གཞི་རྩ་དེ་བཞག་ནས་དེ་དེའི་གཞི་ལ་བཞག་ནས་དེ་ནི་ངེས་འབྱུང་གི་སེམས་དེ་ངེས་འབྱུང་གི་སེམས་ཀྱི་སྒོ་ནས་ཉམས་ལེན་བྱས་པ་ཡིན་ན་དེ་ནི་ཅིག་ཉན་རང་གི་འབྲས་བུ་དེ་ཐོབ་ཀྱི་རེད། དགེ་བ་10་གཞི་ལ་བཞག་ནས་དེ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་སྦྱངས་པ་ཡིན་ན་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཀྱི་རེད། དེ་ཙམ་མ་ཟད་སངས་རྒྱས་ཀྱི་དེ་ནི་ཅིག་སྐུ་གསུང་ཐུགས་ཀྱི་ཡོན་ཏན་ཟབ་པ་དང་རྒྱ་ཆེ་བ་མཐའ་ལས་འདས་པ་དེ་དག་ཐམས་ཅད་དགེ་བ་10་ལ་བརྟེན་ནས་བྱུང་བ་རེད། དེ་གསུངས་སོང་ང་། དེ་གི་ད་དཔེ་རྒྱུ་འབྲས་ཀྱི་འགྲོ་སྟངས་དེ་དཔེ་ཡག་པོ་གསལ་པོ་ཞེ་པོ་ཅིག་གསུངས་པ་རེད། ད་དེ་ལ་དེ་ནི་ཅིག་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ཅིག་རྟག་པར་ཅིག་ད་གལ་ཏེ་ག་རེ་ན་རྒྱུན་དུ་རྟག་ཏུ་བྱེད་པ་དང་རེད་བ། ཅིག་སེམས་མངོན་ཞེན་ཆེན་པོའི་སྒོ་ནས་བྱེད་པ་དང་རེད་བ། སྙིང་པོ་མེད་པའི་སྒོ་ནས་བྱེད་པ་དང་། དེ་ནི་ཡོན་ཏན་གྱི་ཞིང་དང་ཙན་དན་གྱི་ཞིང་ད་དེ་ཚོ་ལ་བརྟེན་ནས་ཅིག་དགེ་སྡིག་ཤུགས་ཆེ་ཆུང་ག་འདྲ་ཡོང་གི་འདུག་དེ་ཚོ་ཚང་མ་དཔེ་བཀའ་དྲིན་ཆེན་པོ་རེད། བྱིན་རླབས་ཆེན་པོ་རེད། དེ་ཚོ་ང་ཚོ་ཆོས་བྱེད་ཡག་གི་རྩ་བ་དེ་ད་དེ་ཚོ་ལ་ཐུག་བསྡད་ཡོད་རེད། འོ་ད་ག་ནང་བཞིན་དེ་ན་ད་དགེ་སྡིག་དེ་ཚོ་ནང་ལ་ཡང་དེ་འདྲ་བྱས་ཡོད་རེད། དེ་བྱས་ཡུན་རིང་གི་མགྲོན་པོ། མར་ཐག་རིང་གི་མགྲོན་པོ། ཡུན་རིང་གི་ནད་པ། དེ་ནད་པ་ཅིག་ལོ་མང་པོ་ཅིག་ནད་ཀྱིས་མནར་ཏེ་དེ་ཚོ་ལ་ཅིག་ཡང་ཅིག་རོགས་པ་དང་སེམས་གསོ་དང་ཕན་ཐོགས་བྱས་ན་དགེ་བ་དེ་རླབས་ཆེན་པོ་ཅིག་ཡོད་རེད་གསུངས་པ་རེད། ཐག་རིང་གི་མགྲོན་པོ། ཡུལ་ཐག་རིང་པོ་ནས་ཡོང་བསྡད་མཁན་མགྲོན་པོ། འགྲོ་ས་འདུག་ས་མེད་བསྡད་མཁན་དེ་ཚོ་ལ་དེ་ནས་ཕན་ཐོགས་བྱས་ན་ཡང་ཕན་ཐོགས་བྱས་ན་ཅིག་ད་དགེ་བ་རླབས་ཆེན་པོ་བསགས་ཀྱི་རེད། འོ་ད་དེ་འདྲ་དེ་འདྲ་ཡོད་རེད། འོ་ད་དེ་ཚོ་རྒྱུ་འབྲས་འགྲོ་སྟངས་དང་དེ་ནས་སྡུག་བསྔལ་འགྲོ་བ་རིགས་དྲུག་སྤྱིའི་སྡུག་བསྔལ་འདྲ་མི་འདྲ་གང་དང་གང་ཡིན་པ་དེ་ཚོ་ད་གསུངས་སོང་ང་། འོ་དེ་གསུངས་ནས་འཁོར་བ་མཐའ་དག་ལ་ངེས་འབྱུང་སྐྱེས་པའི་སྒོ་ནས་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ། ཁ་སང་ད་ཕྱི་དོན་གསུམ་པ་བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུའི་ཆོས་བཞི། རྩི་ལྟ་བུའི་ཆོས་ཀྱིས་བསྟན་པའི་བཅུད་སྒྲུབ་པ་ལ་བཞི་སྟེ་ཟེར་བ། ངེས་པར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ། ཉོན་མོངས་སྤངས་པའི་ཚུལ་ཁྲིམས། ཚད་མེད་པའི་སྙིང་རྗེ་ལས་བྱུང་བའི་བྱང་ཆུབ་ཀྱི་སེམས། དབང་རྣམ་པར་དག་པ་ཐོབ་པའི་དེ་ནི་དམ་ཚིག་བསྟན་པ། འོ་དེ་ཡོད་པའི་ནང་ནས་ད་དང་པོ་རེད། དང་པོ། ངེས་པར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཟེར་ཏེ། ཁ་སང་ཞུས་པ་ནང་བཞིན་ངེས་པར་གསུང་ཡ་དེ་ག་རེ་ཟེར་ན། ཅིག་འཁོར་བ་ལས་ཐར་ཏེ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཅིག་ཐོབ་དགོས་ཀྱི་ཡོད་ན། ད་དཀོན་མཆོག་གསུམ་ལ་སྐྱབས་སུ་ཅིག་འགྲོ་བ་མ་གཏོགས་གཞན་འགྲོ་ས་ཡོད་མ་རེད་ཟེར་དེ་ཡིན་པ་རེད། ཡིན་དུས་དང་པོ་ལ་གཉིས་ཏེ། མདོར་བསྟན་པ་དང་རྒྱས་པར་བཤད་པ། དང་པོ་མདོར་བསྟན་པ་དེ་གསུམ། གཉིས་པ་རྒྱས་པར་བཤད་པ་ལ་བདུན་ཏེ། དེ་བདུན་དེ་སྐྱབས་འགྲོ་གི་ངོ་བོ་ཟེར་ན་དོན་དང་། སྐྱབས་འགྲོ་གི་ངེས་ཚིག་དང་དབྱེ་བ་དང་། དེ་ནས་ཆོ་ག་དང་བསླབ་བྱ་དང་ཕན་ཡོན་དང་གཏོང་ཐབས། ཐོབ་དེ་ག་དེའི་ནང་ནས་དེ་ནི་སྐྱབས་འགྲོ་གི་ངོ་བོ་དང་ངེས་ཚིག་དང་དབྱེ་བ་དང་ཆོ་ག་དེ་གསུངས་པ་ཡིན་པ་རེད། འོ་ད་ལྔ་པ་བསླབ་བྱ་དེ་ཡིན་པ་རེད། ལྔ་པ་བསླབ་བྱ་ལ་གཉིས་ཏེ། བསླབ་བྱ་འཐད་པ་དགོད་པ་དང་བསླབ་བྱ་དངོས་བསྟན་པ། བསླབ་བྱ་འཐད་པ་དགོད་པ། བསླབ་བྱ་ཆོས་ཉམས་ལེན་བྱེད་དགོས་རེད། ལག་ལེན་བསྟར་དགོས་རེད་གསུངས་པ། ལག་ལེན་མ་བསྟར་ན་ཇི་ལྟར་འདོད་པའི་གི་རང་གི་བདེ་བ་དེ་ཐོབ་ཀྱི་མ་རེད། ཇི་ལྟར་མི་འདོད་པའི་སྡུག་བསྔལ་དེ་དང་བྲལ་ཐུབ་ཀྱི་མ་རེད། འོ་བསླབ་བྱ་འཐད་པ་དགོད་པ་ད་དེ་ཡིན་པ་རེད། དཔེར་ན་ང་ཚོ་ཁ་ལག་ཞིམ་པོ་ཅིག་བཟོ་དགོས་དགོས་ན། དེ་བཟོ་ཡག་གི་མཐུན་རྐྱེན་ཚང་མ་ཚུར་རུག་རུག་བྱས་ནས་ག་རེ་དགོས་དགོས་ན་དེ་ག་ཚང་མ་ཚུར་རུག་རུག་བྱས་ནས་དེ་བཟོས་ནས་ཅིག་ཟ་ན་དེ་ཁ་ལག་ཡག་པོ་ཅིག་ཐོབ་ཀྱི་རེད། ཁོ་འཐད་པ་དགོད་པ་རེད་བ། དེ་རེད། ཁ་ལག་ཡག་པོ་ཟ་འདོད་ཡོད་པ་ལ་དེ་ནི་ལས་ཀ་མ་ལས་ན་ག་པར་ཐོབ་ཀྱི་རེད། འོ་དེ་འདྲ་ཞིག་རེད། འོ་དེ་འདི་ག་ལ་བསླབ་བྱ་འཐད་པ་དགོད་པ་དེ་ནི་བསླབ་བྱ་དངོས་བསྟན་པ་དེ་ནི་འཐད་པ་དགོད་པ་དེ་གསུངས་པ་ཡིན་པ་རེད། གཉིས་པ་བསླབ་བྱ་དངོས་བསྟན་པ་ལའང་གསུམ་སྟེ་ཟེར་བ། ཐུན་མོང་གི་བསླབ་བྱ་དང་ཁྱད་པར་གྱི་བསླབ་བྱ་དང་ཆ་མཐུན་པའི་གི་བསླབ་བྱ་བསྟན་པའོ། དང་པོ་ཐུན་མོང་གི་བསླབ་བྱ་གསུམ་དེ་རེད། སངས་རྒྱས་ལ་སྐྱབས་སུ་སོང་ནས་ལྷ་གཞན་ལ་ཕྱག་མི་འཚལ་བ་དང་། ཆོས་ལ་སྐྱབས་སུ་སོང་ནས་དེ་ནི་སེམས་ཅན་ལ་འཚེ་བ་སྤོང་བ། ཁ་སང་ངས་རོབ་ཅིག་ཞུས་ཡིན་པ། འཚེ་བ་སྤོང་། ང་ཚོ་གི་སེམས་ལ་ཡོད་པའི་ཉོན་མོངས་ཐམས་ཅད་འཚེ་བ་རེད། རེད་དོ། སེམས་ལ་གཏི་མུག་བདེན་འཛིན་དེ་འཚེ་བ་ཐམས་ཅད་ཀྱི་ད་རྩ་བ་དེ་ཆགས་བསྡད་པ་རེད། མ་རིག་པ་ཟེར་མཁན་དེ་འཚེ་བ་ཐམས་ཅད་ཀྱི་རྩ་བ་དེ་ཆགས། ད་དེ་ནས་ཅིག་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་སོགས་ཚང་མ་སེམས་ལ་ཅིག་ཤར་འོང་དུས་སེམས་མི་བདེ་བ་བྱུང་འདུག་བ། སེམས་མི་བདེ་བ་དེ་འཚེ་བ་རེད། རང་གི་སེམས་མི་བདེ་བ་དང་དེ་འཚེ་བ། དེ་གཞན་ལ་ཕར་དེ་ནི་ལག་ལེན་བསྟར་འོང་དུས་སྒང་ལ་གཞན་མི་བདེ་བ། དེ་བྱས་འོང་དུས་སྒང་ལ་དེ་ནི་ད་ལྟ་ང་ཚོ་མི་དགེ་བ་བཅུ་དེ་ག་ཚང་མ་འཚེ་བ་རྐྱང་རེད་འདུག་བ། བྱས་ཙང་སྲོག་བཅད་པ་དེ་འཚེ་བ་ནང་གི་ད་འཚེ་བ་མཐར་ཐུག་པ་དེ་ཆགས་བསྡད་ཀྱི་ཡོད་རེད། སྲོག་དང་བྲལ་བ་ཟེར་ཏེ། ང་ཚོ་སྲོག་ཟེར་མཁན་དེ་ག་འདྲའི་རྩ་ཆེན་པོ་ཞིག་ཡོང་འདུག་དཔེར་ན་འབུ་སྲིན་ཆུང་ཆུང་ཅིག་ན་ཡང་ཅིག་ལག་པས་ཐུག་བྱས་ན་ཁོ་ཚོ་ཞེད་སྣང་དང་སྐྲག་སྣང་ཅིག་ག་ཚད་ཅིག་བྲོས་འགྲོ་གི་འདུག་བ། འཇིགས་སྣང་ག་འདྲ་འདུག་བ། དེ་སྲོག་ལ་གཅེས་འཛིན་ཡོད་ཙང་ད། ལ་བརྟེན་ནས་ཁོ་འཇིགས་སྐྲག་དེ་འདྲ་ཞིག་སྐྱེ་དགོས་པ་རེད། རང་གི་སྲོག་འཚོ་བའི་ཆེད་དུ་ལ་དཀའ་ལས་ག་འདྲ་རྒྱག་དགོས་འདུག་བ། རེད་བ། དེ་འདྲའི་གི་རང་གི་རྩ་ཆེན་པོ་བརྩི་ཡག་གི་སྲོག་དེ་ཅིག་ནང་པ་སངས་རྒྱས་པའི་གི་ཆོས་ཀྱི་འདོད་ཚུལ་ག་ཡང་མ་རེད། འཁོར་བའི་སེམས་ཅན་ཐམས་ཅད་ཀྱི་ད་ཁོ་རང་གནས་སྟངས་དེ་ཆགས་བསྡད་ཡོད་རེད། རེད་བ། དེ་འདྲའི་གི་ད་རྩ་ཆེན་པོ་འཛིན་ཡག་གི་སྲོག་དེ། ད་དེ་ལ་གནོད་པ་བྱས་ན་ད་སྡིག་པ་ག་ཚོད་ཡོང་གི་རེད། ཁོ་ཤེས་ཤེས་ག་རེ་འདུག་བ། འདི་གང་ལ་སྲོག་ལ་འཚེ་བ་མ་བྱེད། དེ་སྲོག་བཅད་པ་ཟེར་ཏེ། ད་དེ་ནས་མ་བྱིན་པ་ལེན་པ་དེ་འཚེ་བ་རེད་འདུག་བ། ཨོ་དེ་ནི་ལོག་གཡེམ་བཙན་གཡེམ་བྱས་ཏེ་འཚེ་བ་རེད། རྫུན་འཚེ་བ་རེད་འདུག་བ། དེ་ནི་ཕྲ་མ། གནོད་པ་བྱས་འཚེ་བ་རེད་འདུག་བ། ཚིག་རྩུབ། ངག་འཁྱལ། བརྣབ་སེམས་གནོད་སེམས་དེ་ཚོ་ཚང་མ་གཅིག་འཚེ་བའི་ཁོངས་སུ་གཏོགས་འགྲོ་གི་འདུག་བ་ཟེར་འདུག་ཟེར་ད། ཡིན་ཙང་ཆོས་ཉམས་ལེན་བྱེད་ཡ་ཟེར་ཏེ། སེམས་ཅན་ལ་འཚེ་བ་མ་བྱེད་ཟེར་ཏེ་ད་མི་དགེ་བའི་ཆོས་ཐམས་ཅད་ད་འཚེ་བ་ཡིན་པ་ཅིག་འདུག་བསམ་བློ་བཏང་ནས་ང་ཚོ་ཆོས་ཉམས་ལེན་བྱེད་ཡ་ཟེར་དེ་འདྲ་ཅིག་ཆགས་འདུག་ཨ། དེ་ཅི་ངས་ཚོ་ཞུས་པ་ཁ་སང་དེ་ཆོས་ལུགས་གཅིག་གི་སྐད་ཆ་མ་རེད། ཆོས་ཀྱི་བྱེད་སྒོ་གཅིག་སྐད་ཆ་མ་རེད། ང་ཚོ་ཆོ་ག་ཕྱག་ལེན་ཟེར་དེ་དེ་འདྲའི་སྐད་ཆ་མ་རེད། ཁོ་རང་ཅི་ན་འཁོར་བའི་ནང་གི་སེམས་ཅན་ཐམས་ཅད་ཀྱི་འགྲོ་སྟངས་གཅིག་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་འགྲོ་སྟངས་གཅིག་སེམས་ཟེར་མཁན་ཅིག་དེ་ལ་བརྟེན་ནས་ད་དེ་འདྲ་ཅིག་ཡོང་གི་ཡོད་པ་དང་། སེམས་འདི་རྒྱུད་ལ་ཁ་སང་ང་ཚོ་གསུངས་པ་ནང་བཞིན་རེད། བདེ་གཤེགས་སྙིང་པོ་ཡོད་ཙང་བདེ་གཤེགས་སྙིང་པོ་འདི་གི་དེ་ནི་བྱིན་རླབས་ཟེར་ན་རེད། བདེ་གཤེགས་སྙིང་པོ་འདི་ལས་དེ་ནི་དེའི་ནུས་མཐུ་ལས་ཀྱི་དེ་ནི་བདེ་གཤེགས་སྙིང་པོ་གཅིག་དང་བདེ་གཤེགས་སྙིང་པོ་རང་བཞིན་དེ་ཞི་བ་མཐར་ཐུག་པ་ཆགས་ཀྱི་ཡོད་རེད། ཟབ་ཞི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་དུས་སྒང་ལ་ཞི་བ་མཐར་ཐུག་པ། དེ་ཞི་བ་མཐར་ཐུག་པའི་གི་གནས་ལུགས་དེ་ང་ཚོའི་སེམས་རྒྱུད་ལ་ཡོད་པ་ཡིན་ཏེ། དེ་ དེའི་གི་རླབས་འདྲ་པོ་ཅིག་དེའི་གི་ནུས་པ་འདྲ་པོ་དེ་གི་དེ་ནི་ཅིག་ལུས་དང་སེམས་ལ་མི་བདེ་བ་ཅིག་སླེབས་འོང་དུས་གང་ལ་རང་བཞིན་དེ་ལ་དེ་ནི་ཅིག་དགག་བྱ་དེ་དང་ཕར་ཐ་དད་དུ་འགྲོ་འདོད་ཡོད་པ་ཅིག་དེ་ནི་ཚུལ་ཁོ་རང་རང་བཞིན་གཤིས་བབ་ཏུ་འདུག་ཨ། ད་ལྟ་ང་ཚོ་དེ་གློ་བུར་གྱི་དྲི་མས་ཀྱི་སྒྲིབ་བསྡད་པ། རྩ་ཉོན་དྲུག་དང་ཉེ་ཉོན་20་ལ་སོགས་པའི་གློ་བུར་གྱི་དྲི་མས་སྒྲིབ་བསྡད་པ་དེ་དེ་ང་ཚོ་དེ་ཅིག་འཚེ་བ་དང་འཚེ་བ་མི་འདོད་པ་རེད་དེ། འཚེ་བ་ཟེར་དེ་ག་འདྲས་ཡིན་པ། འཚེ་བའི་རྒྱུ་ཟེར་དེ་ག་འདྲས་ཡིན་པ། ད་མི་ཤེས་པ་དེ་ནི་འཁོར་བ་ནང་ལ་སྡུག་བསྔལ། འཁོར་བ་ཐོག་མ་དང་ཐ་མ་མེད་པ་ན་ད་སྡུག་བསྔལ་འཁོར་བསྡད་པ་དེ་འདྲས་ཅིག་གནས་ཚུལ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཆགས་བསྡད་པ་དེ་དེ་ནི་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་གསུངས། དེ་ང་ཚོ་རྩ་བརྒྱུད་ཀྱི་བླ་མ་ཐམས་ཅད་ཀྱིས་འདི་ལ་དོན་དུ་ཐོས་བསམ་བྱས་ཉམས་ལེན་བྱས་ནས། ད་ག་སེ་རིགས་པས་ཅིག་གཏན་ལ་ཕབ་པ་ཙམ་མ་ཡིན་པ། དངོས་གནས་སྒྲུབ་པ་ཉམས་ལེན་བྱས་ནས། ཚེ་དང་སྒྲུབ་པ་མཉམ་ནས་འོ་ད་དེ་འདྲའི་བྱས་ནས་མ་གསུངས་ཞེས་པའི་ཆོས་འདི་ཚོ་ག་འདྲའི་ཅིག་རྩ་ཆེན་པོ་ཆགས་ཀྱི་འདུག་ཨ། འོ་དེ་ད་རྩ་བ་ཐུག་ས་དེ་ང་ཚོ་ཆོས་དེ་ཐུག་གི་འདུག་ཨ། ལུང་རྟོགས་ཀྱི་ཆོས། ལུང་དང་རྟོགས་པའི་གི་བདག་ཉིད། ལུང་སྡེ་སྣོད་གསུམ་ལ་དེ་ནི་འཆད་ཉན་བྱེད། བླ་མ་བསླབ་པ་གསུམ་ལ་ཉམས་ལེན་བྱེད། དེ་ཉམས་ལེན་བྱེད་ཡ་དེ་ཅིག་གྲྭ་པ་བླ་མའི་སྐད་ཆ་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་བྱེད་དགོས་པ་ཅིག་ཆགས་ཀྱི་འདུག་ཨ། ང་ཚོ་སེམས་ཅན་ཐམས་ཅད་འདྲ་མཉམ་གྱི་ཐོག་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་རེད། ཆོས་ཀྱི་དབྱིངས་ཀྱི་ཁ་སང་གསུངས་སོང་ང་། ཆོས་ཀྱི་དབྱིངས་ཀྱིས་ཐམས་ཅད་མ་ཁྱབ་པ་ཡོད་མ་རེད། ཆོས་ཀྱི་དབྱིངས་ཀྱིས་མ་ཁྱབ་པ་མེད་པའི་ད་སེམས་ཅན་ཐམས་ཅད་ད་དེ་ཐམས་ཅད་ཆོས་བྱེད་དགོས་པ་ཅིག་ཆགས་ཀྱི་ཡོད་རེད་དེ། དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་ཚོ་གི་ད་ལུས་དེ་ཚོ་གི་ལུས་རྟེན་ལ་དེ་ནི་ཆོས་བྱེད་ཐུབ་ཀྱི་ཡོད་མ་རེད། མཐུན་རྐྱེན་མ་ཚང་བ་རེད། དེ་ཡིན་དུས་གཏན་ནས་མི་ལུས་རིན་ཆེན་མཆོག་ཟེར་ཏེ། མིའི་ལུས་རྟེན་ནང་ནས་མི་ལུས་རིན་པོ་ཆེ། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་དེ་གི་ད་རྟེན་ལ་ཆོས་བྱེད་ཡ་དེ་ད་གོ་སྐབས་དེ་ཆ་ཚང་བ་ཅིག་ཡོད་རེད། འོ་དེ་གསུངས་སོང་ང་། འོ་དེ་གསུངས་པ་ནས་ད་ང་ཚོ་དེ་ཤེས་པའི་ཐོག་ནས་ད་ཆོས་ཟེར་མཁན་དེ་དེ་རེད་འདུག་བསམ་པ་བྱས། ད་ག་ཟེར་ཅིག་གི་དཔེ་ཆ་བློ་འཛིན་བྱས། དེ་ནས་ཅིག་གི་དེ་འདྲའི་ཅིག་འགྲོ་སྟངས་འདྲ་མ་འདྲ་ཅིག་གི་གྲུབ་མཐའ། བྱེ་བྲག་སྨྲ་བའི་གྲུབ་མཐའ་འདི་རེད། མདོ་སྡེ་པའི་གྲུབ་མཐའ་འདི་རེད། དེ་ནས་སེམས་ཙམ་པ་ནས་དེ་ནས་ཅིག་བྱེ་བྲག་སྨྲ་བ་ལ་ཡང་དེ་ནས་ཁ་ཆེ་བྱེ་བྲག་སྨྲ་བ་དང་ཉི་འོག་བྱེ་བྲག་སྨྲ་བ་དང་། མདོ་སྡེ་པ་ལ་ཡང་དེ་ནས་ལུང་གི་རྗེས་འབྲང་གི་མདོ་སྡེ་པ་དང་། དེ་ནས་རིགས་པའི་རྗེས་འབྲང་གི་མདོ་སྡེ་པ་དང་། སེམས་ཙམ་ལ་ཡང་དེ་ནས་སེམས་ཙམ་རྣམ་བདེན་དང་རྣམ་རྫུན་དང་། དབུ་མ་ལ་ཡང་དབུ་མ་ཐལ་འགྱུར་དང་རང་རྒྱུད་དང་། དེ་ནས་གཞན་སྟོང་དང་། ད་དེ་འདྲའི་ཅིག་མང་པོ་དབྱེ་བ་དེ་ག་བཅངས་ནས་དེ་ནས་ཅིག་དེ་འདྲའི་ཅིག་གྲུབ་མཐའི་གི་འགྲོ་སྟངས་ཤེས་པ་ཙམ་ཅིག་ཕན་གྱི་མི་འདུག་ག། རྩ་བའི་གི་ཆོས་བྱེད་ཡ་བྱེད་རྒྱུ་གི་དེ་ནས་སྡིག་སྤོང་དགེ་སྒྲུབ། དེ་ཡང་དེ་ནས་སྡིག་པ་ཟེར་གྱི་དེ་ངོས་བཟུང་། སྡིག་པ་ངོས་མ་བཟུང་ན། ཁ་ཤས་ང་ཚོ་ཡིན་ད། མཚམས་མཚམས་ཁ་སང་ང་ཚོ་ཧྲབ་ཧྲབ་སྐད་བྱུང་བ་ནང་བཞིན་རེད། འདི་འདུལ་བ་ལ་བཀག་བཞག་པ་རེད། བྱང་སེམས་ལ་གནང་བཞག་པ་རེད། གསང་སྔགས་ལ་གནང་བཞག་པ་རེད། ད་དེ་འདྲའི་བྱས་ནས་ཆོས་འགྲོ་སྟངས་མ་ཤེས་པ་སྐྱོན་ཡོང་གི་འདུག་ག། ཡིན་ཙང་སྡིག་པ་ཐམས་ཅད་ཡེ་ནས་ད་བཀག་བཞག་པ་དེ་སྡིག་པ་ཅི་ཡང་མི་བྱ་ཞིང་། མདོ་དང་སྔགས་བྱང་སེམས་ག་བ་ཡིན་ན་ཡང་ཟེར། སྡིག་པ་ཡིན་ཕྱིན་ཆད་ཟེར་ན། སྡིག་པ་ཟེར་ན་སེམས་ཀྱི་ཉོན་མོངས་རེད། སེམས་ཀྱི་ཉོན་མོངས་དེ་ད་འདུལ་བ་བྱང་སེམས་སྔགས་ག་བ་ཡིན་ན་ཁོ་བཀག་བྱ་རེད་མ་གཏོགས་བསྒྲུབ་བྱ་ཅི་ཡང་གསུངས་མེད་པ་རེད། འོ་ད་དགེ་བའི་གི་སེམས། མ་ཆགས་ཞེ་སྡང་གཏི་མུག་མེད་པའི་གི་སེམས་དེ་འདུལ་བ་བྱང་སེམས་གསང་སྔགས་གང་དུ་ཡིན་ན་གནང་བཞག་པ། འོ་ད་དེའི་འགྲོ་སྟངས་དེ་ཤེས་ནས་དེ་ནས་ང་ཚོ་ཆོས་ཉམས་ལེན་བྱས་ཟེར་ཏེ་གནད་འགག་འོ་དེ་འདྲའི་ཅིག་ཆགས་འདུག་བ། འོ་ད་དེ་འདྲའི་ང་ཚོ་རྩ་བ་ཆོས་འདི་ད་ཐམས་ཅད་ང་ཚོ་སངས་རྒྱས་དེ་ཆོས་སྟོན་མཁན་སྟོན་པ་དེ་རེད་ར། སངས་རྒྱས་ལ་སྐྱབས་སུ་མཆི་ཟེར། སངས་རྒྱས་དེ་འདྲའི་གི་ཆོས་ཟབ་པ་དང་རྒྱ་ཆེ་བ་ཆ་ཚང་གསུང་མཁན་དེ་སྟོན་པ་དེ་ལ་སྐྱབས་སུ་འགྲོ་བ་བྱས། སྟོན་པས་གསུངས་བཞག་པའི་དེ་ནི་ཆོས་དེ་དག་ཐམས་ཅད་ད་ལྟ་ང་ཚོ་རྒྱུད་བླ་མ་གསུངས་པ་ནང་བཞིན་བསམ་མེད་གཉིས་མེད་རྟོག་མེད་པ། དག་གསལ་སྙིང་པོའི་མཆོག་ཉིད་ཀྱིས་སོ། འགོག་པའི་བདེན་པ་དང་ལམ་གྱི་བདེན་པའི་སྒོ་ནས་མར་གསུངས་བཞག་པའི་ཆོས་དེ་དག་ཐམས་ཅད་ཡི་གེ་སྣ་གཅིག་ཡིན་ཕྱིར་དེ་ནི་དཔེ་ཉམས་སུ་བླངས་ནས་ད་འགྲོ་ཁ་ཆོས་འདུལ་བྱེད་དགོས་རེད། དགེ་འདུན་དེ་ནི་གྲོགས་དགེ་འདུན་ཞེས། ཅིག་སོ་སོའི་སྐྱེ་བོ་དགེ་འདུན། དགེ་སློང་བཞི་སྡེ་ཡན་ཆད་ནས་དེ་ནས་འཕགས་པའི་དགེ་འདུན་བྱང་ཆུབ་སེམས་དཔའ། ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ས་བཅུ་མན་ཆད་ཐམས་ཅད་དེ་དགེ་འདུན་ང་ཚོའི་ཆོས་བྱེད་མཁན་གྲོགས་ཆགས་བསྡད་ཡོད་རེད། འོ་ད་དེ་ཡིན་དུས་གང་ལ་ཟེར། ཆོས་ལ་སྐྱབས་སུ་སོང་ནས་སེམས་ཅན་ལ་འཚེ་བ་སྤོང་བ་དང་། དགེ་འདུན་ལ་སྐྱབས་སུ་སོང་ནས་དེ་ནི་གྲོགས་མུ་སྟེགས་ཅན་དང་མི་འགྲོགས་པ་ཟེར་ན་ནི་ད་ཁ་སང་དེ་ནི་སངས་རྒྱས་ལ་སྐྱབས་སུ་སོང་སྟེ་ཕྱིན་པ་རེད། དེ་ནས་གཉིས་པ་ཆོས་ལ་སྐྱབས་སུ་སོང་བ་དེ་ཕྱིན་བཞག་དེ་བ་བྱས། ཆོས་ལ་སྐྱབས་སུ་སོང་། གསུམ་པ་དགེ་འདུན་ལ་ཇི་ལྟར་ཕྱིན་པ་ཡིན་པ་རེད། ད་དེ་ནས་སུ་དེ་གསུམ་པོ་དེ་དེ་ནས་ཐུན་མོང་གི་བསླབ་བྱ་དེ་སྲུང་བ་ཡིན་པ་རེད། གཉིས་པ་ཁྱད་པར་གྱི་བསླབ་བྱ་དེ་ཡིན་ཟེར་ད། གཉིས་པ་ཁྱད་པར་གྱི་བསླབ་བྱ་ལ་གསུམ་སྟེ། སངས་རྒྱས་ལ་མ་གུས་པ་སྤངས་ཤིང་དེ་འདུག་བ། སངས་རྒྱས་ལ་མ་གུས་པ་སྤངས་ཤིང་སྒྲུབ་པ་དང་། ཆོས་ལ་མ་གུས་པ་སྤངས་ཤིང་སྒྲུབ་པ་དང་། དགེ་འདུན་ལ་མ་གུས་པ་སྤངས་ཤིང་གུས་པ་སྒྲུབ་པའོ་ཞེས། ད་སངས་རྒྱས་དེ་ཕྱིན་པ་རེད། ཁ་སང་དང་པོ་སངས་རྒྱས་ལ་མ་གུས་པ་སྤངས་ཤིང་གུས་པས་སྒྲུབ་པ་དེ་རེད། གཉིས་པ་ཆོས་ལ་མ་གུས་པ་སྤངས་ཤིང་སྒྲུབ་པ་དེ་ཕྱིན་པ་རེད། ད་གསུམ་པ་དགེ་འདུན་ལ་མ་གུས་པ་སྤངས་ཤིང་སྒྲུབ་པ་ད་དེ་ཡིན་པ་འདྲ། གསུམ་པ་དགེ་འདུན་ལ་མ་གུས་པ་སྤངས་ཤིང་སྒྲུབ་པ་དེ་ད་དགེ་འདུན་ནི་འདོད་ཆགས་མེད་པ་ཟེར་བ་དང་། དགེ་འདུན་འཕགས་པའི་དགེ་འདུན་ཁ་ཚིག་ངས་ཞུས་ཡིན་པ། གྲོལ་ནས་གྲོལ་བའི་ལམ་ཡང་དང་། བསླབ་པ་དག་ལ་རབ་ཏུ་གནས། ཞིང་གི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ་ཞེས་པ་དེ་དགེ་འདུན་དེ་དགེ་འདུན་ནི་སེམས་ལ་འདོད་ཆགས་མེད་པ། ཞེ་སྡང་མེད་པ། གཏི་མུག་མེད་པའི་དགེ་བ་སྒྲུབ་པ། འོ་དེ་གཏི་མུག་མེད་པའི་དགེ་བ་སྒྲུབ་པ་ཟེར་དེ་ལ་འདོད་ཆགས་མེད་པའི་དགེ་བ་སྒྲུབ་པ། ཞེ་སྡང་མེད་པའི་དགེ་བ་སྒྲུབ་པ། གཏི་མུག་མེད་པའི་དགེ་བ་སྒྲུབ་པ། ང་ཚོ་ཆོས་ཉམས་ལེན་བྱེད་དུས་སྒང་ལ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གི་གཉེན་པོ་འགྲོ་ནས་ཆོས་དེ་བྱེད་དགོས་རེད་གསུང་བ་རེད། སྐབས་རེ་སྐབས་རེ་ང་ཚོ་ཆོས་བྱེད་དུས་སྒང་ལ་འདོད་ཆགས་ཀྱི་གྲོགས་སུ་འགྲོ་དེ་ངས། ཞེ་སྡང་གི་གྲོགས་སུ་འགྲོ་དེ་ངས་དེ་འདྲ་ཡོང་གི་ཡོད་རེད། འོ་དེ་བརྟག་དཔྱད་མ་བྱས་ན་ཆོས་དེ་ཕྱིན་ཅི་ལོག་པར་བེད་སྤྱོད་བཏང་ཡག་གི་ཉེན་ཁ་ཡོད་པ་ཡིན་པ་རེད། དེ་ཉེན་ཁ་དེ་མི་ཡོང་བའི་ཆེད་དུ་དེ་བསམ་བློ་ཀུན་སློང་ལ་བསམ་བློ་བཏང་ནས་རེད་བ། ཅིག་ཚེ་འདི་གི་འཇིག་རྟེན་ཆོས་བརྒྱད་ཀྱི་གྲོགས་སུ་མ་འགྲོ་བ། བཀུར་སྟི་དང་སྙན་གྲགས་ཀྱི་གྲོགས་སུ་མ་འགྲོ་བ། གཙོ་བོ་ང་ཚོ་ཅིག་བཀུར་སྟི་དང་སྙན་གྲགས་དེ་གཉིས་དེ་ཉེན་ཁ་ཆེན་པོ་ཡོད་རེད། ཅིག་ཡ། དེ་རྙེད་པ་དང་བཀུར་སྟི་རེད། རྙེད་པ། ཅིག་རྒྱུ་ནོར་ལོངས་སྤྱོད་འབུལ་བ་ལ་སོགས་པ་དང་དེ་འདྲའི་གི་ཐོབ་ཡག་གི་ཆེད་དུ་ལ་ང་ཚོ་ཆོས་བེད་སྤྱོད་གཏང་གི་ཡོད་རེད། ཅིག་དབང་། ཅིག་ད་དངུལ་དེ་ཚོ་བཟོ་དགོས་ཀྱི་འདུག་གང་ལ་དབང་ཆེན་པོ་བསྐུར་ནས་རེད་བ། གདུལ་བྱ་མི་མང་པོ་ཚོ་རུ་རུ་བཟོས་ནས་དེ་ནས་དབང་བསྐུར་ནས་དེ་ནས་འབུལ་བ་བསྡུ་གི་འདུག་བ། འོ་ད་དེ་དེ་ནས་ཅིག་རྙེད་པ་གི་ཆེད་དུ་ལ་དེ་ནས་ཆོས་ཀྱི་དབང་དེ་བསྐུར་ནས་དེ་འདྲ་བྱེད་དགོས་འདུག་བ། ཡིན་ཙང་བསྙེན་བཀུར་གྱི་རྙེད་པ་དང་བཀུར་སྟི། རྙེད་པའི་གི་ཆེད་དུ་ཆོས་བེད་སྤྱོད་མ་བཏང་བ། འོ་བཀུར་སྟི་གི་ཆེད་དུ་ཆོས་བེད་སྤྱོད་མ་བཏང་བ། ཆོས་དེ་ཆོས་ག་རེ་བྱེད་དགོས་ན་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གི་གྲོགས་སུ་འགྲོ་བ་ཅིག་གི་ད་དེ་འདྲའི་ཐོག་ནས་ང་ཚོ་ཆོས་དེ་ཉམས་ལེན་བྱེད་དགོས་རེད་ཟེར་དེ་དེ་གལ་ཆེན་པོ་འདུག་བ། དགེ་འདུན་ནི་འདོད་ཆགས་མེད་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པའི་དགེ་བ་སྒྲུབ་པ་དང་། འོ་དེ་ནི་སྤྱོད་པ་ཉམས་སུ་ལེན་པ་དང་བྱང་ཆུབ་སེམས་དཔའི་སྤྱོད་པ། བྱང་ཆུབ་སེམས་དཔའི་གི་སྤྱོད་པ་སྤྱད་པ། འོ་དེ་ནི་བྱང་ཆུབ་སེམས་ཉམས་སུ་ལེན་པ་དང་། འོ་དེ་ནི་ཆོས་ཐམས་ཅད་འཛིན་པ། མི་བརྗེད་པ་དེ་ནི་ཡིད་ལ་འཛིན་པ་རྣམས་ཡིན་ཏེ། པདྨ་དཀར་པོའི་མདོ་ལས་གསུངས་འདུག་དགེ་འདུན་ནི་ཆོས་སྨྲ་བ། འོ་ཆོས་སྤྱོད་པ། ཆོས་སེམས་པ། ཆོས་འཛིན་པ། ཆོས་མཆོད་པ། ཆོས་ཀྱི་བྱ་བ་བྱེད་པ། འོ་ཆོས་ཀྱི་སྤྱོད་ཡུལ་ཕུན་སུམ་ཚོགས་པ། ཆོས་ལ་གཞོལ་བ། རྟག་ཏུ་དཀར་པོའི་ཆོས་ལ་སྤྱོད་པའོ་གསུངས་པ་དེ་ད་སངས་རྒྱས་ཀྱི་གསུང་རེད་དེ། པདྨ་དཀར་པོའི་མདོ་ནས་གསུངས་ནས་དགེ་འདུན་འཕགས་པའི་དགེ་འདུན། ཆོས་ལ་སྤྱོད་པ། བྱང་ཆུབ་ཅིག་འདུལ་བའི་གི་ཉམས་ལེན་ལ་སྤྱོད་པ། བྱང་ཆུབ་སེམས་དཔའི་ཉམས་ལེན་ལ་སྤྱོད་པ། གསང་སྔགས་ཀྱི་ཉམས་ལེན་ལ་སྤྱོད་པ། འོ་ད་ཆོས་ལ་སྤྱོད་པ། ཆོས་ལ་ལོངས་སྤྱོད་པ། འོ་དེ། དེ་ནི་ཆོས་སེམས་པ་རྒྱུན་དུ་སེམས་ཆོས་དེ་རང་གི་སེམས་ལ་ཚུར། ད་ཀུན་སློང་ལ་སེམས་ཚུར་བཞག་ནས། འོ་ཆོས་ལ་སེམས་པ་དང་། དེ་ནི་ཆོས་ཀྱི་ཚིག་དང་དོན་སེམས་ལ་འཛིན་པ། འཛིན་པ། དེ་ནི་ཆོས་ལ་མཆོད་པ་ཕུལ་བ། དེ་ནི་ཆོས་ལ་གུས་ཞབས་བྱེད་པ། དེ་སྟོན་པ་རྫོགས་པ་སངས་རྒྱས་ཡང་དེ་ནི་ད་ལྟ་ང་ཚོ་དེ་གསུངས་གསུངས་འདུག་ག། དང་པོ་རེ་ལ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་གསུངས་དུས་སྒང་ལ་དེ་ནི་ཁྲི་ཅིག་བཏབ་ནས། དེ་ནི་དེ་ཁྲི་དེ་སྒང་ལ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ཆོས་དེ་ལ་མོས་པ་བྱས་ནས། དེ་ནི་ང་མངོན་པར་རྫོགས་པར་སངས་རྒྱས་ཀྱི་དེ་འདྲའི་སངས་རྒྱས་ཀྱི་ད་རྒྱུ་དེ་ཆོས་འདི་རེད། ལྷག་པར་དུ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་འདི་རེད་ཟེར། དེ་ནི་དེ་ལ་ཡང་གུས་ཞབས་བྱས་ནས་ད་མཆོད་པ་བྱས་པ་དེ་ཚོ་ཡོང་འདུག་ཨ། ང་ཚོ་བྱང་ཆུབ་སེམས། ང་ཚོ་སེམས་ཀྱི་རྒྱུད་ལ་ཅིག་སྐྱེ་འོང་དུས་དེ་ལ་མཆོད་པ་ཕུལ་དགོས་རེད། བྱང་ཆུབ་སེམས་ལ་གུས་ཞབས་བྱེད་དགོས་རེད། བྱང་ཆུབ་སེམས་ཟེར་ན་རྩ་ཆེན་པོ་རེད་བསམ་པ་ཅིག་བྱང་ཆུབ་སེམས་དེ་དེ་ནི་ད་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་འགྲོ་ཡ་རེད། ད་ག་ནང་བཞིན་ང་ཚོ་ཚུལ་ཁྲིམས། འདུལ་བའི་གི་ཚུལ་ཁྲིམས་དེ་སངས་རྒྱས་མི་སྐྱེ་བ་རྩ་ཆེན་པོ་རེད། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས། ད་ཞུ་དགོས་ཡོང་གི་རེད། འོ་ད་དེ་འདྲ་བྱས་ནས་དེ་ནི་ཆོས་མཆོད་པ་དང་། ཆོས་ཀྱི་བྱ་བ་བྱེད་པ་འདུག་ཆོས་ཀྱི་བྱ་བ་བྱེད་པ། ཆོས་ཀྱི་བྱ་བ་དེ་ག་རེ་བྱུང་ཟེར་ན། ད་རང་དང་གཞན་ཐམས་ཅད་ལ་ཅིག་སྡིག་པ་སྤང་དུ་བཅུག་དགེ་བ་སྒྲུབ་ཏུ་བཅུག་པ་དེ་ཆོས་ཀྱི་བྱ་བ་དེ་རེད། དེ་བྱས་ན་ཅིག་དེང་སང་དུས་ཚོད་སྙིགས་མ་ཡིན་ན་ཡང་འགལ་བ་ཡོད་མ་རེད། སྐབས་རེ་སྐབས་རེ་ང་ཚོ་སྐད་ཆ་ཡོང་གི་འདུག་ཨ། ད་ཆོས་ཟེར་མཁན་དེ་དུས་ཚོད་ཡོལ་ཚར་རེད། ད་དེང་སང་དུས་རབས་21པ། 21པ་ཟེར་མཁན་དེ་སླེབས་ནས་ད་ཅིག་དཔལ་འབྱོར་དང་དེ་ནས་ཚན་རིག་དང་ད་འཕྲུལ་ཆས་ཀྱི་དུས་ཚོད་དེ་རེད། ཆོས་ཀྱི་དུས་ཚོད་ཡོལ་ཚར་རེད་ཟེར་བ། ད་དེ་ཆོས་ཀྱི་འགྲོ་སྟངས་མ་ཤེས་པའི་སྐྱོན་རེད། ཧ་མ་གོ་བའི་སྐྱོན་རེད། རེད་བ། དཔལ་འབྱོར་དང་ཚན་རིག་དང་ད་འཕྲུལ་ཆས་དང་དེ་འདྲའི་གི་ཐོག་ནས་ང་ཚོ་སྡུག་བསྔལ་དང་བྲལ། བདེ་བ་འཚོལ་གྱི་ཡིན་ཟེར་གོ་བ་རེད། ད་དོན་དག་དེ་དེ་རེད་ད་རེད། ད་རེད་དོ་རེད་མ་བསམ་བཏང་དང་། དཔལ་འབྱོར་དང་ཚན་རིག་དང་འཕྲུལ་ཆས་ཀྱི་ཐོག་ནས་མི་ཚོ་སྡུག་བསྔལ་ག་འདྲ་ཡོང་གི་འདུག་ཁ་སང་ང་ཚོ་སྐད་བྱུང་བ་ནང་བཞིན་རེད། མི་མང་པོ་ཅིག་ད་དེང་སང་རང་སྲོག་བཅད་ཀྱི་ཡོད་རེད། དེ་འདྲའི་གི་དེ་ཚོ་ད་ཆོས་མ་ཤེས་པའི་སྐྱོན་དེ་རེད། ཆོས་ཀྱི་འགྲོ་སྟངས་མ་ཤེས་པའི་སྐྱོན་ཅིག་རེད། ནང་པ་ཡིན་ཟེར་ཁས་ལེན་མཁན་ཡོད་རེད། མང་པོ་ཅིག་ཡོད་རེད་དེ། ནང་པའི་ཆོས་བྱེད་སྟངས་ཤེས་ཀྱི་མ་རེད། ནང་པའི་ཆོས་དེ་ཚེ་འདིའི་གི་འགལ་རྐྱེན་བར་ཆད་སེལ་ཡག་གི་ལ་བེད་སྤྱོད་བཏང་གི་ཡོད་རེད། ང་ཚོ་བཏང་གི་འདུག་བ། ཚེ་འདི་ང་ཚོ་ཚོང་རྒྱག་ཡ་ཆེད་དུ་ལ་ཆོས་ལ་བེད་སྤྱོད་ཅིག་བཏང་གི་ཡོད་རེད། སྲིད་དོན་གྱི་ལས་ཀ་དེ་འདྲ་སྒྲུབ་ཡ་ལ་ཆོས་བེད་སྤྱོད་ཅིག་བཏང་གི་ཡོད་རེད། ཚང་མ་ཚེ་འདིའི་གི་འགལ་རྐྱེན་བར་ཆད་སེལ་ཡ་དང་ཚེ་འདིའི་གི་དེ་ནི་དཔལ་འབྱོར་དང་། དེ་ནི་ཅིག་ཐོབ་ཐང་དང་དབང་ཆ་ཐོབ་ཡ་ཆེད་དུ་ལ། ང་ཚོ་ཆོས་བེད་སྤྱོད་བཏང་འདུག་བ། དེ་དཔེ་ནོར་སོང་བ་རེད། ཁྱོད་ང་ཞེ་པོ་ཞིག་ནོར་སོང་བ་རེད། ཆོས་ཟེར་མཁན་དེ་ང་ཚོ་ཅིག་འཁོར་བའི་ནང་གི་རྒྱུ་དེ། འཁོར་བ་གྲུབ་མཁན་དེ་རྒྱུ་དེ་ག་རེ་དང་དེ་ངོས་བཟུང་ནས་དེ་སྤང་ཡག་གི་ཆེད་དུ་ང་ཚོ་ཆོས་ཅིག་བྱེད་དགོས་རེད་མ་གཏོགས། ཅིག་གི་འཁོར་བ་གྲུབ་བྱེད་ཀྱི་རྒྱུ་ལ་ཆོས་བེད་སྤྱོད་བཏང་ན་ནོར་རེད་པ། ནོར་རེད་དོ། འོ་དེ་འདྲའི་སྒང་ལ་དེ་ནི་ཆོས་ཀྱི་བྱ་བ་བྱེད་པ་དང་། ཆོས་ཀྱི་སྤྱོད་ཡུལ་ཕུན་སུམ་ཚོགས་པ། ཆོས་སྤྱོད་པའི་ཡུལ་ཕུན་སུམ་ཚོགས་པ་ཟེར། ཆོས་སྤྱོད་སའི་ད་དགེ་འདུན་གྱི་སྡེ་ལ་སོགས་པ་དང་ཚང་མ་རེད་བ། ང་ཚོ་ནང་དང་ཕྱི་དང་ཚང་མར་བཞག་པ་རེད། དེ་འདྲའི་གི་ཐོག་ནས་དེ་ནི་ཆོས་དེ་དཔེ་རང་གཞན་ཐམས་ཅད་ཆོས་ཉམས་ལེན་བྱེད་སའི་གི་གནས་དེ་ཕུན་སུམ་ཚོགས་པ་ཅིག་བཟོ་དགོས་པ་རེད། དེ་ནི་ཆོས་ལ་གཞོལ་བ་དང་ཟེར་བ། ཆོས་ཕྱོགས་ལ་ཆོས་ཀྱི་ཕྱོགས་ལ་ཕར་གཞོལ་བ། འོ་དེ་འདྲ་བྱས་ནས་དེ་ནི་ཆོས་ལ་གཞོལ་བ། རྟག་ཏུ་དཀར་པོའི་ཆོས་ལ་སྤྱོད་པ་ཟེར་བ། དཀར་པོའི་ཆོས་ཟེར་ན་མི་དགེ་བ་སྤང་དགེ་བ་སྒྲུབ་པ། དེ་ལ་དེ་དཀར་པོའི་ཆོས་ལ་གཞོལ་བ་སོང་། སྤྱོད་པ་སོང་། ཆོས་ལ་སྤྱོད་པ། འོ་ཞེས་པ་དང་དེ་ནི་དམ་ཆོས་པད་དཀར་ལས་ཀྱང་དེ་དམ་ཆོས་པད་དཀར་ལས་གསུངས་ཏེ་ཡང་གལ་ཏེ། དེ་ནི་གསོད་པའི་མི་ཡི་དོང་དུ་ཡང་ཟེར། ད་དེ་དགེ་འདུན་ཟེར་མཁན་དེ་ད་ལྟ་གོང་དུ་གསུངས་པ་ནང་བཞིན་དགེ་འདུན་གྱི་བྱ་བ་ནོར་འཛོལ་རེད་གསུངས་པ་ད། དགེ་འདུན་ཟེར་མཁན་དེ་ད་འདི་འདྲའི་གི་བྱ་བ་དེ་གི་བྱེད་དགོས་རེད་གསུངས་པ་ད། འོ་ད་ཅི་གོང་དུ་གསུངས་པ་ནང་བཞིན་དེ་ནི་ཆོས་སྨྲ་བ། ཆོས་བྱེད་པ། ཆོས་སེམས་པ། ཆོས་འཛིན་པ། ཆོས་སྤྱོད་པ། ཆོས་ཀྱི་བྱ་བ་བྱེད་པ། ཆོས་ཀྱི་དེ་སྤྱོད་ཡུལ་ཕུན་སུམ་ཚོགས་པ། ཆོས་ལ་གཞོལ་བ། རྟག་ཏུ་དཀར་པོའི་ཆོས་ལ་སྤྱོད་པ་སོགས་དེ་དགེ་འདུན་གྱི་ལས་འགན་དེ་དེ་རེད་གསུངས་པ་ད། ལུང་རྟོགས་ཀྱི་དམ་པའི་ཆོས་ལ་ད་འཛིན་སྐྱོང་སྤེལ་གསུམ་བྱས་ད་དེ་རེད་གསུངས་པ་རེད། འོ་ཞེས་པ་ད་དེ་འདྲའི་གི་དགེ་འདུན་ ཆོས་ཚུལ་བཞིན་དུ་ཉམས་ལེན་བྱེད་མཁན་དོན་དུ་ལ་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་དང་དེ་ནི་ནུས་པ་ཕུན་སུམ་ཚོགས་པ་ཅིག་ཡོད་རེད་གསུངས། ད་དེ་མ་གསུང་གི་འདུག་བ། དམ་ཆོས་པད་དཀར་ལས། གལ་ཏེ་གསོད་པའི་མེ་ཡི་དོང་དུ་ཡང་། མེ་ཡི་དོང་ཆེན་པོ། དེ་ན་ཅིག་མི་ལ་སོགས་པ་ལྷུང་སོང་ན་དེ་མི་དེ་ཤི་འགྲོ་བ་རེད། འོ་དེ་འདྲས་སོ། གལ་ཏེ་གསོད་པའི་མེ་ཡི་དོང་དུ་ཡང་། གསད་པར་བྱ་བའི་ཕྱིར་ནི་བོར་བའི་མི། གསད་བྱའི་མི་ཞིག་མེ་ཡི་དོང་དུ་མར་བླུགས་པ་ཡིན་ན། གཡུགས་པ་ཡིན་ན། བོར་བའི་མི་སྤྱན་རས་གཟིགས་ཀྱི་དབང་པོ་དྲན་ནས་ནི། འཕགས་པ་སྤྱན་རས་གཟིགས། ད་དགེ་འདུན་གྱི་ནང་ནས་བྱང་ཆུབ་སེམས་དཔའ། ས་བཅུ་བྱང་ཆུབ་སེམས་དཔའ། ད་ཅིག་སངས་རྒྱས་དང་འདྲ་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ལ་གསོལ་བ་བཏབ་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། ཅིག་འཁོར་འདས་ཀྱི་དེ་ནི་ཅིག་གི་འཇིགས་པ་ཐམས་ཅད་ལས་སྐྱོབ་ཐུབ་ཀྱི་རེད་ཟེར་ཅིག་མར་གསུང་གི་འདུག་འོ་སྤྱན་རས་གཟིགས་ཀྱི་དབང་པོ་དྲན་ནས་ནི། ཆུ་ཐབ་བཞིན་དུ་མེ་དག་ཞི་བར་འགྱུར་འདུག་རྒྱ་མཚོ་ཆེ་དང་མྱ་ངམ་བརྒལ་ན་ཡང་། ཀླུ་དང་འབྱུང་པོ་ལྷ་མ་ཡིན་གནས་སོ། འོ། སྤྱན་རས་གཟིགས་ཀྱི་དབང་པོ་དྲན་ནས་ནི། ཆུ་ཡི་ནང་དུ་རོ། ཆུ་ཡི་ནང་དུ་ནམ་ཡང་མི་ནུབ་བོ། སྤྱན་རས་གཟིགས་ལ་གསོལ་བ་བཏབ་ན་འཇིགས་པ་ཐམས་ཅད་ལས་བྲལ་གྱི་རེད་གསུངས། རབ་ཏུ་དང་བའི་ཡིད་ཀྱིས་གསད་པའི་ཕྱིར། རབ་ཏུ་དང་བའི་ཡིད་ཀྱིས་གསད་པའི་ཕྱིར། རི་རབ་ལྷུན་པོའི་རྩེ་ནས་བོར་ན་ཡང་། རི་རབ་ལྷུན་པོའི་རྩེ་ནས་མར་གཡུགས་པ་ཡིན་ན་ཡང་། བོར་ན་ཡང་། སྤྱན་རས་གཟིགས་ཀྱི་དབང་པོ་དྲན་ནས་ནི། ཉི་མ་ལྟ་བུ་ནང་པར་གནས་པར་འགྱུར། ཉི་མ་དང་འདྲ་བ་དེ་ནི་གཡང་ལ་མི་ལྷུང་བར་ནང་པ་ལ་གནས་ཀྱི་རེད། གནས་པར་འགྱུར། གལ་ཏེ་རྡོ་རྗེ་ཡི་ནི་རི་དག་ཀྱང་། རི་རྡོ་རྗེ་གི་ལྟ་བུའི་རི་དྲག་པོ་དེ་འདྲ་ཡིན་ན་ཡང་། གསད་པའི་ཕྱིར་ནི་སྤྱི་བོར་འོང་ན་ཡང་། དེ་འདྲ་གི་རྡོ་རྗེ་ལྟ་བུའི་རི་དེ་རང་གི་སྤྱི་བོ་ལ་ཡོང་ན་ཡང་། སྤྱན་རས་གཟིགས་ཀྱི་དབང་པོ་དྲན་ནས་ནི། བ་སྤུའི་ཁུང་བུ། བ་སྤུའི་ཁུང་ཙམ་འཚེ་བར་མི་ནུས་སོ། བ་སྤུའི་ཁུང་བུ་ཙམ་ཀྱང་དེ་ནི་གནོད་པ་བྱེད་ཐུབ་མ་རེད། གསད་པའི་སེམས་ཀྱིས། གསད་པའི་སེམས་ཀྱིས་ལག་ན་མཚོན་ཐོགས་ཏེ། གསོད་སེམས་ཀྱི་ཐོག་ནས་དེ་ནི་ལག་ལ་མཚོན་ཐོགས་ནས། འོ་དེ་འདྲའི་མཚོན་ཐོགས་ཏེ་དགྲ་ཚོགས་མང་པོས་ཀུན་ནས་བསྐོར་ན་ཡང་། རང་ལ་དེ་ནི་དགྲ་མང་པོ་གིས་དེ་ནི་མཐའ་བསྐོར་ནས་དེ་འདྲའི་གི་བྱུང་ན་ཡང་གསུང་བ་དང་། དགྲ་ཚོགས་མང་པོས་ཀུན་ནས་བསྐོར་ན་ཡང་། སྤྱན་རས་གཟིགས་ཀྱི་དབང་པོ་དྲན་ནས་ནི། དེ་མ་ཐག་ཏུ་བྱམས་པའི་སེམས་སུ་འགྱུར། མི་དེ་དག་ཐམས་ཅད་རང་བཞིན་གྱིས་བྱམས་པའི་སེམས་ཆགས་འགྲོ་བ་རེད། འོ་ནུས་པ་མེད་པ་དང་དེ་འདྲའི་ཅིག་ཆགས་འགྲོ་ཡོད་རེད། དེ་མ་ཐག་ཏུ་བྱམས་པའི་སེམས་སུ་འགྱུར། གལ་ཏེ་གསོད་པའི་ཉེ་བར་འོངས་ན་ནི། གཤེད་མ་མི་ཡི་དབང་དུ་གྱུར་ན་ཡང་། སྤྱན་རས་གཟིགས་ཀྱི་དབང་པོ་དྲན་ནས་ནི། དེ་ཡི་མཚོན་ཆ་དུམ་བུར་དུམ་བུར་འགྱུར། གལ་ཏེ་ཤིང་ངམ་ལྕགས་ལས་བྱས་པ་ཡི། ཁོང་སྒྲིལ་དམ་གྱིས་བཅིངས་པར་གྱུར་ན་ཡང་། དེ་གི་པའི་ཚུགས་རུས་རུས་དམ་པོ་ཅན་གྱུར་ན་ཡང་། སྤྱན་རས་གཟིགས་ཀྱི་དབང་པོ་དྲན་ནས་ནི། བཅིངས་པ་མྱུར་དུ་རྣམ་པར་ཆད་པར་འགྱུར། བཅིངས་ཞེས་པའི་ཐག་པ་ཚོ་ཕར་ཆད་འགྲོ་བ་རེད། ཞེས་གསུངས་པས་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ་རྣམས་ལྟ་སྨོས་ཀྱང་ཅི་དགོས་ཏེ། དེ་ལྟར་འཕགས་པའི་དགེ་འདུན་ནི་དྲན་པ་ལ་ཡང་དེ་ནི་ཕན་ཡོན་དཔག་ཏུ་མེད་པ་གསུངས། སངས་རྒྱས་ལ་རྗེས་སུ་དྲན། ཆོས་རྗེས་སུ་དྲན། དགེ་འདུན་རྗེས་སུ་དྲན། དེ་འདྲའི་ད་འཕགས་པའི་དགེ་འདུན། དགེ་འདུན་ནི་དྲན་པ་ལ་ཡང་དེ་ནི་ཕན་ཡོན་དཔག་ཏུ་མེད་པ་གསུངས་ཏེ། མཐོང་ནས་དད་པས་མཚམས་སྦྱར་ཏེ། འཕགས་པའི་དགེ་འདུན་ད་མཐོང་ནས། མིག་གིས་མཐོང་ནས་དེ་ནི་དད་པས་ཀྱི་མཚམས་སྦྱར་ཏེ་འཕོས་ན། དེ་འདྲའི་མི་གཅིག་གིས་ཤི་འཕོས་ན་གསུང་བ་རེད། ཡང་དེ་ནི་ཕན་ཡོན་དཔག་ཏུ་མེད་དེ། ཡིན་ཙང་ང་ཚོ་དགེ་འདུན་གྲྭ་ཆས་གོན་མཁན་ཚང་མ། ང་ཚོ་ཞེས་སངས་རྒྱས་ཀྱི་དགེ་འདུན། སངས་རྒྱས་ཀྱི་རྗེས་འཇུག་དགེ་འདུན་ཟེར་མཁན་ཅིག་ཆགས་བསྡད་ཡོད་རེད། དེ་ཆགས་བསྡད་པ་དང་ང་ཚོ་གྲྭ་ཆས་དེ་ཚོ་ཡག་པོ་གོན། དད་ལྡན་དང་བ་འདྲེན་པའི་མིག་རྒྱན་ཟེར་བ། འབྱོར་ལྡན་བསོད་ནམས་གསོག་སའི་ཞིང་ས། འོ་དེ་འདྲ་བྱས་ནས་ཚུལ་དང་མཐུན་པ་ཅིག་གནང་དགོས་ཀྱི་ཡོད་རེད། དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། རེད་བ། དེ་འདི་ག་ལ། དེ་ནས་ད་དེའི་ནང་ལ་ག་རེ་ག་རེ་གསུངས་ས་འདི་རེད། ད་དེ་ནི་ལོ་རྒྱུས་དུ་བ་དེ་སང་ཉིན་ཀློག་དགོས་རེད། མཐོང་ནས་དད་པས་མཚམས་སྦྱར་ཏེ་ཤི་འཕོས་ནས་ཡང་དེ་ནི་ཕན་ཡོན་དཔག་ཏུ་མེད་དེ། ཀླུ་ཕྲུག་ནང་པ་ལྡིང་ལྟ་བུ། ཀླུ་ཕྲུག་ནང་པ་ལྡིང་དེ་ཁོ། ད་ལྟ་བྱ་ཁྱུང་གི་ད་ ཀླུ་སྒྲུབ་ནམ་མཁའ་ལྡིང་ཀླུ་སྒྲུབ་ཅིག་ནམ་མཁའ་ལྡིང་གི་ནམ་མཁར་ཁེངས་འདུག་ག་དེ་ནི་དགེ་འདུན་དེ་འདྲའི་དགྲ་བཅོམ་པ་དེ་འདྲའི་རིའི་ནང་ལ་ཤིང་ནགས་ནང་ས་ད་དེ་འདྲ་པའི་སྒོམ་ཉམས་ལེན་བྱས་བཞུགས་བསྡད་པ་དེ་འདྲ་ཁོས་མཐོང་ནས་དེ་ཁོ་ཤི་སོང་དུས་སྒང་ལ་དེ་ནི་པའི་མཚམས་སྦྱར་དེ་མིའི་ལུས་རྟེན་ཐོབ་པའི་མཚམས་སྦྱར་དེ་འདྲ་ཡོད་རེད། ལོ་རྒྱུས་ད་ལྟ་ལ་སང་ཉིན་ཀློག་གི་རེད། འོ་དེ་ནི་ནམ་མཁའ་ལྡིང་ལྟ་བུའོ་ཞེས་གསུངས་པས། དེ་ལྟར་དགེ་འདུན་ལ་དེ་ནི་ངན་སྨྲས་དང་། ཡིན་དུས་དགེ་འདུན་ལ་ཅིག་ཚིག་ངན་པ་ངན་སྨྲས་དང་སྐུར་འདེབས་དང་ཅོ་འདྲི་བ་ཟེར་ན་ཅིག་བརྙས་བཀོ་ཡག་དེ་འདྲའི་ཅོ་འདྲི་བ་དང་དེ་ནི་མཐོང་ཆུང་བརྙས་པ་དང་བཙོག་པ་སྤང་ཞིང་བཙོག་པ་དེ་ཚོ་སྤང་དགོས་རེད། བྱེད་རྒྱུ་མ་རེད་གསུང་བ་རེད། དགེ་འདུན་ལ་དེ་ནི་དད་གུས་དད་པ་དང་གུས་པ་དང་དེ་ནི་ཕྱག་བྱ་བ་དང་ཞེ་ས་དང་། དགེ་འདུན་ལ་མཆོད་པ་ཕུལ། བསྙེན་བཀུར་ལ་བསླབ་པར་བྱ་ཞིང་། ཐ་ན་དགེ་འདུན་གྱི་གཟུགས་བརྙན་ཙམ་ལ་ཡང་བརྙས་པར་མི་བྱ། ད་དེ་ལས་འགན་དེ་ཕར་ཕྱོགས་ངོས་ནས་ལས་འགན་སྒྲུབ་ཡ་ཅིག་དང་དགེ་འདུན་ཁོ་རང་གི་རང་ངོས་ནས་ལས་འགན་སྒྲུབ་ཡ་ཅིག་གཉིས་ཡོང་གི་ཡོད་རེད། ཞེས་ཞུས་པ་ནང་བཞིན་ང་ཚོ་དགེ་འདུན་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཚང་མ་ལ་ད་གྲྭ་ཆས་དེ་ཚོ་གོན་རྒྱུ། གཙང་སྦྲ་ཡག་པོ་བྱེད་རྒྱུ། ཅིག་མཐོང་དུས་ནས་ཅིག་མིའི་སེམས་ལ་དད་པ་སྐྱེ་ཡ་དེ་འདྲ་བཟོ་ཡ་དེ་འདྲ་ཅིག་སྤྱོད་ལམ་དེ་འདྲ་ཅིག་འཁྱེར་རྒྱུ་དེ་ང་ཚོ་དགེ་འདུན་གྱི་ལས་འགན་རེད། འདུག་སེ་གནང་དགོས་རེད། ད་ཕ་རོལ་ཕྲུ་གུ་ཡང་དེ་ནི་ཁོ་རང་ཚོའི་ལས་འགན་ག་རེ་ཡོད་རེད་ཟེར་ན། ཐ་ན་དགེ་འདུན་གྱི་གཟུགས་བརྙན་ཙམ་ལ་ཡང་བརྙས་པར་མི་བྱེད་དེ། ས་ཡི་སྙིང་པོའི་མདོ་ལས། ཚངས་པ་ཆེན་པོ་གང་དག་ང་ལ་སྐྱབས་སུ་སོང་བ་སངས་རྒྱས་ལ་སྐྱབས་སུ་སོང་བ་དེ། རབ་ཏུ་བྱུང་ནས་ད་སངས་རྒྱས་ལ་སྐྱབས་སུ་སོང་ནས་དེ་རབ་ཏུ་བྱུང་ནས་ད་རབ་བྱུང་ཚང་མ་དང་པོ་སངས་རྒྱས་ལ་སྐྱབས་སུ་སོང་ནས་རབ་ཏུ་བྱུང་བ་ཡིན་པ་རེད། ཡོན་ཏན་རབ་ཏུ་བྱུང་ནས་ཚངས་པར་སྤྱོད་པ་ལ་གནས་པ་རྣམས་ནི་ལྟ་སྨོས་ཀྱང་ཅི་དགོས། ཅེས་ཚུལ་དང་ལྡན་པ། ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་དགེ་ཚུལ་སློང་གི་སྡོམ་པ་དེ་ཚོ་ཡག་པོ་སྲུང་བསྡད་པ་ཡིན་ན་ད་དེ་བཤད་མི་དགོས་རེད། ཡང་དག་པ་རེད་གསུང་བ་རེད། ལྟ་སྨོས་ཀྱང་ཅི་དགོས་ཏེ། གལ་ཏེ་ཚུལ་ཁྲིམས་ཉམས་ཏེ། ད་དེ་འདྲའི་གི་དང་པོ་དགེ་ཚུལ་སློང་གི་སྡོམ་པ་ལེན། དེ་ནས་ཕྱིས་སུ་ཚུལ་ཁྲིམས་ཉམས་སོང་བ། ཚུལ་ཁྲིམས་ཉམས་ཏེ་མི་དགེ་བ་སྤྱོད་པ། ཤིང་སྡོང་རུལ་བ་ལྟ་བུ། ཤིང་རུལ་བ་ལྟ་བུ་གྱུར་པ། དགེ་སྦྱོང་མ་ཡིན་པ་ལ་དེ་ནི་དགེ་སྦྱོང་དུ་ཁས་འཆེ་བ། དགེ་སྦྱོང་མེད་ན་ཡང་ང་དེ་ནི་ཆོས་བྱེད་མཁན་ཡིན་ཟེར་དེ་འདྲ་བཤད་དེ། ཚངས་པར་སྤྱོད་པ་མ་ཡིན་པ་ལ་ཚངས་པར་སྤྱོད་པ་ཁས་འཆེ་བ། ཉོན་མོངས་པ་སྣ་ཚོགས་ཀྱིས་བཤིག་པ། སེམས་ལ་ཉོན་མོངས་པ་གང་དེ་ངས། དེ་འདྲས་སོང་བ་བཤིག་པ། ལྟུང་བ་དེ་ནི་ཕམ་པར་གྱུར། ཕམ་ཟེར་ཏེ་ང་ཚོ་འདི་འདྲ་ཕམ་པ་ཕོག་མ་ཞུ་ཚེ་ཉིད་འདུལ་བའི་སྐབས་སུ་ཡོང་གི་རེད། སོ་སོ་ཐར་པའི་སྐབས་སུ། ང་ཚོ་ཕམ་པ་ཕོག་ཟེར་ཏེ་ག་ལ་ང་ཚོའི་གི་གཉེན་པོ་ཅིག་སེམས་ལ་གཉེན་པོ་དགེ་བ་བྱེད་ཡོད་རེད། གཉེན་པོ་དགེ་བ་དེ་དང་ཕ་རོལ་པོའི་དེ་ནི་སེམས་ལ་ཉོན་མོངས་ཀྱི་ལྟུང་བ་དེ་ཉིད་དེ་འཁྲུག་པ་བཏགས་ཡོད་རེད། འཁྲུག་པ་བཏགས་དུས་གང་ལ་དེ་ནི་གཉེན་པོ་དགེ་བ་དེ་ཕམ་དུས་གང་ལ་དེ་ནི་ཕམ་པ་ཕོག་ཟེར་བ་རེད་ད། ཅིག་མི་བཟད་པ་དང་མི་ཚངས་པར་སྤྱོད་པ་དང་འདུ་བ་དང་འདྲ། རང་གི་སེམས་ཀྱི་གཉེན་པོ་དེ་ད་ཤུགས་ཆེན་པོ་མེད་པ་ཅིག་ད་ཕམ་སོང་བ་རེད། ཡིན་ཙང་ཕམ་པ་ཟེར་དེ་རེད་འདུག་བ། གཞན་དག་དེ་འདྲའི་ཁྱོད་ཚོ་ལོ་རྒྱུས་གོ་ཡོད་ཀྱི་རེད། དེ་ཕམ་པར་གྱུར་པ་དང་དེ་ནི་ཚུལ་ཁྲིམས་འཆལ་བ་དང་ཚུལ་ཁྲིམས་འཆལ་བའི་གི་དེ་ནི་དགེ་སྦྱོང་དེ། དེའི་ཚེ་ན་དེ་ནི་དེའི་ཚེ་ན་ཡང་དེ་འདྲའི་ཅིག་སྤྱོད་པ་ངན་པ་ཅིག་ཡིན་ན་ཡང་ད་མགོ་སྐྲ་བྲེགས་ལུས་གྲྭ་ཆས་གོན་དེ་འདྲའི་བསྡད་ན་སོང་ལ། ལྷ་དང་མི་རྣམས་ཀྱི་བསོད་ནམས་ཀྱི་གཏེར་སྟོན་པ་དང་། ལྷ་དང་མི་རྣམས་ཀྱི་ཐམས་ཅད་ཀྱི་བསོད་ནམས་ཀྱི་གཏེར་ཆེན་པོ་ཆགས་བསྡད་པ་རེད་གསུངས་པ་རེད། གཏེར་སྟོན་པ་དང་དགེ་བའི་བཤེས་གཉེན་ཡིན་ནོ། དེ་ཅིའི་ཕྱིར་ཞེ་ན། དགེ་སློང་དང་དགེ་སྦྱོང་དུ་མ་གྱུར་དུ་ཟིན་ཀྱང་སྐྲ་དང་ཁ་སྤུ་བྲེགས་པ་ཟེར་བ་ན་སྐྲ་དང་ཁ་སྤུ་བྲེགས་པ། བྲེགས་ཏེ་དེ་ནི་གོས་ངུར་སྨྲིག་བགོས་པ་དང་སྤྱོད་ལམ་བསྟན་པའི་དེ་འདྲའི་གི་གྲྭ་ཆས་གོན་འདུག་བསྡད་ཡོད་རེད། སྤྱོད་ལམ་བསྟན་པའི་གི་རྒྱུ་དེས་སེམས་ཅན་མང་པོ་དག་གི་དགེ་བའི་རྩ་བ་སྟོན་པ་དང་། སེམས་ཅན་དེ་ཚོ་ད་ནང་གི་སེམས་དེ་ཤེས་ཀྱི་མ་རེད། ཕྱི་ལོགས་ཀྱི་གྲྭ་ཆས་གོན་སྐྲ་བྲེགས་ཞེས་པ་འདི་ལ་རྒྱུ་མཚན་འདི་ལ་བརྟེན་ནས་ད་དཔེ་དེ་སངས་རྒྱས་ཀྱི་རྗེས་འཇུག་རབ་ཏུ་བྱུང་བ་ཅིག་རེད་བསམ་ནས་སེམས་ལ་དད་པ་ཞིག་ཡོད་རེད། འོ་དེ་དད་པ་དེ་དེ་ནི་སྣ་དྲངས་ནས་དཔེ་འཁོར་བ་ལས་ཐར་ཏེ་སངས་རྒྱས་གོ་འཕང་ཐོབ་ཡ་རྒྱུ་བྱེད་ཀྱི་ཡོད་རེད། འོ་དེ་གསུང་བ་རེད། སེམས་ཅན་མང་པོ་བདག་གིས་དགེ་བའི་རྩ་བ་སྟོན་པ་དང་། དོན་གྲུབ་ལམ་སྟོན་པ་ཡིན་ནོ་ཞེས་གསུངས་པའོ། འོ་ད་དགེ་འདུན་དེ་འདྲའི་བྱས་པ་ད་དེ་འདི་ག་ལ། དགེ་འདུན་ཞེས་ད་གསུམ་པ། ཆ་མཐུན་གྱི་བསླབ་བྱ་ལའང་ལྔ་སྟེ། རང་ཅི་ཟ་ཅི་འཐུང་གི་ཕུད་ཀྱིས་མཆོད་ཅིང་དུས་དང་དུས་ཀྱི་མཆོད་པ་དང་། ན་ཚ་དང་སྡུག་བསྔལ་ཅི་བྱུང་ཡང་དེ་ནི་དཀོན་མཆོག་གསུམ་མ་གཏོགས་པའི་དེ་ནི་སྐྱབས་གནས་གཞན་མི་འཚལ་བ་དང་། སྲོག་དང་བྱ་དགའི་ཕྱིར་ཡང་དཀོན་མཆོག་གསུམ་བློས་མི་བཏང་བ་དང་། ཕྱོགས་མཚམས་གར་འགྲོ་ཡང་དཀོན་མཆོག་གསུམ་མ་གཏོགས་པ་སྐྱབས་གཞན་མི་འཚལ་བ་དང་། ཅེས་དེ་ནི་ཕན་པ་མི་འཚལ་བ་དང་། དེ་ནི་ཕན་ཡོན་མཐོང་ཞིང་རྗེས་སུ་དྲན་པའོ། ཅེས་ད་དང་པོ་རང་ཅི་ཟ་ཅི་འཐུང་གི་ཕུད་ཀྱིས་མཆོད་ཅིང་དུས་ཀྱི་མཆོད་པ་བྱ་བ་དེ་རེད་ཤག་ད་དེ་ག་འདྲ་རེད་ཟེར་ན། རྟག་ཏུ་རང་ཅི་ཟ་ཅིག་ཟ་མ་ག་འདྲའི་བྱོས་ན་ཡང་སོང་བ་ཟ་མ་རྟག་ཏུ་རང་ཅི་ཟ་ཅི་འཐུང་གི་ཕུད་ཀྱིས་མཆོད་ཅིང་དུས་དང་དུས་ཀྱི་མཆོད་པ་རྒྱ་ཆེན་པོ་ལ་བསླབས་ཏེ། བཟའ་བཏུང་གང་བྱེད་ཀྱང་རང་གི་བཟའ་བཏུང་ག་རེ་བྱེད་ན་ཡང་དེ་ནི་ངན་པ་དེ་ཕུལ་གྱི་ཡོད་མ་རེད་གསུང་བ་རེད། ང་ཚོ་ནམ་རྒྱུན་དེ་ཟ་མ་ལོག་པ་དེ་ཕུལ་གྱི་ཡོད་རེད། ར་ཐུད་ཀྱི་རྔོ་རྔོ། ང་ཚོ་ད་བོད་ལ་ན་ཐུད་ཟེར་མཁན་ཅིག་ཡོད་རེད། ཕྱུར་ར་དང་མར་གྱིས་བཟོས་བཞག་པ། ད་རྙིང་པ་ཐུད་དེ་རྙིང་པ་ཆགས་དུས་ག་ལ་སྔོན་པོ་ཆགས་འགྲོ་དགོས་ས་རེད། ཐུད་ཀྱི་རྔོ་རྔོ་དང་དོ། དེ་ནི་ལོ་མའི་སེར་སེར། ནད་ཀྱིས་གང་ངན་ངན་རེད་པའི་ནད་ཉམས་སྐྱོ་བ་དེ་ཚོ་དེ་ནི་ད་གཏོར་མ་བཟོ་ཡ་ཅིག་ཚོགས་བཟོ་ཡ་ཅིག་དེ་རེད་ཟེར་གི་རེད། ནད་ཀྱིས་གང་ངན་ངན་རེ་ཕུལ་བས་མི་འོང་། ཕུལ་རྒྱུ་མ་རེད། གང་ན་ལེགས་པ་ཅིག་ནས་ཕུད་དུ་ངོ་ཤེས་པ་རེ་དབུལ་ཞིང་སོ། ཅིག་མར་ཡིན་ན་རེད། རྩམ་པ་ཡིན་ན་རེད། ག་རེ་ཡིན་ན་ཅིག་ཡག་ག་དེ་ག་རེ་འདུག་ཆེ་ཆུང་ལ་མ་ལྟོས་པ་དེ་ཡར་ཕུལ་དགོས་རེད། ངོ་ཤེས་པ་རེ་དབུལ་ཞིང་། ཐ་ན་ཆུ་གཙང་མ་རེ་འཐུང་བ་ཡང་དེའི་ཕུད་དཀོན་མཆོག་ལ་ཕུལ། རང་ཅིག་ང་ཚོ་དཀར་ཡོལ་ནང་ཆུ་ཅིག་འཐུང་དགོས་ན་ཆུ་དེ་མ་འཐུང་གོང་ལ་ཕུད་དེ་ཡར་དཀོན་མཆོག་གསུམ་ལ་ཕུལ་དགོས་རེད་གསུངས། དཀོན་མཆོག་ལ་ཕུལ། དཀོན་མཆོག་ལ་དབུལ། དེ་བཞིན་དུ་འབྱོར་བ་ཇི་ལྟར་ཡོད་པ་བཞིན་དུ་ནི་དཀོན་མཆོག་ལ་མཆོད་པ་རྒྱ་ཆེན་པོ་བྱ། རང་གི་འབྱོར་བ་ཡོད་ཚད་གསུངས་པ་རེད། མ་གཏོགས་མེད་ན་ཡང་དེ་ལ་སེམས་ཕམ་དགོས་མ་རེད། ད་ང་ལ་མི་འདུག་བསམ་དགོས་མ་རེད། ཡོད་པ་དེ་ཕར་ཕུལ། དེ་ནི་ད་ལྟ་ང་ཚོ་ད་སྡིག་པ་ཆེན་པོའི་གང་ཟག་ཡིན་དུས་གང་ལ་དེ་ནི་སྒོམ་བརྒྱབ་ནས་རེད་བ། དུས་གཅིག་བསྟེན་ན་དུས་མཉམ་སངས་རྒྱས་རྣམས་ཟེར་བ། ཞེས་དེ་ནི་འཇིག་རྟེན་གྱི་ཁམས་ཀྱི་དེ་ནི་མཆོད་པར་འོས་པ། དེ་ནི་བླ་ན་མེད་པའི་མཆོད་པ་ལ་སོགས་པ་དེ་ནི་ཐམས་ཅད་བློ་ཡིས་བླངས་ཏེ་ད་མཆོད་པ་ཕུལ་དགོས་རེད། འོ་དེ་ནི་འབྱོར་བ་ཇི་ལྟར་ཡོད་པ་བཞིན་དུ་དཀོན་མཆོག་ལ་མཆོད་པ་རྒྱ་ཆེན་པོ་བྱ། དེ་ཡང་རྒྱུ་ལ་མ་གོས་པའི་མཆོད་པ་མི་ཐོབ་པས། རྒྱུ་ལ་མ་གོས་རྒྱུ་འགྲོ་སོང་མ་བཏང་བའི་མཆོད་པ་ཅིག་ཡོང་གི་མ་རེད་གསུངས་པ་རེད། ཡོད་དང་འགྲོ་སོང་མཆོད་པ་ཕུལ་ཡ་ལ་འགྲོ་སོང་བཏང་དགོས་རེད་གསུངས་པ་རེད། མཆོད་པ་མི་ཐོབ་པས་ཉིན་ཞག་ཕྲུག་རེ་ལ་ཡང་དེ་ནི་མཆོད་པ་གཙང་མ་ཚར་རེ་རེ་ཚར་རེ་བྱས། དེ་ད་ག་ནང་བཞིན་ཉ་སྟོང་བརྒྱད་གསུམ་མམ། ཅེས་ཉ་ཟེར་དུས་ག་ལ་ཚེས་པ་15། ཟླ་བ་ཉ་གང་བ། སྟོང་དེ་གནམ་གང་། ཟླ་བ་མེད་པ། དེ་ནི་ཚེས་པ་བརྒྱད་དེ་སོགས་འདུག་བ། ཉ་སྟོང་བརྒྱད་གསུམ་མམ། ད་ག་ནང་བཞིན་ཉི་མ་དང་ཟླ་བ་གཟས་བཟུང་བའམ། ཉི་ཟླ་གཟས་ཟ་བའི་སྐབས་སུ་ཡང་མཆོད་པ་ཕུལ་ན་ཕན་ཡོན་ཆེན་པོ་ཡོད་ས་རེད། དུས་འགྱུར་ཆེན་པོ་བཞི། དེ་ནི་སངས་རྒྱས་ཀྱི་ཅིག་མཛད་པ་ལ་བརྟེན་ནས་དུས་འགྱུར་ཆེན་པོ་བཞི་གསུངས་པ་རེད། དཔེར་ན་ང་ཚོ་ས་ག་ཟླ་བ་ཟེར་ཡོང་འདུག་བ་དེ་རེད། ས་ག་ས་རའི་ཟླ་བ་ལ་སྟོན་པ་སྐུ་བལྟམས་པ་དང་། དེ་ནས་སངས་རྒྱས་དབུ་སྐྲ་བྲེགས་པ་དང་བྱང་ཆུབ་པ། དེ་ས་ག་ཟླ་བ་ལ་དེ་འདྲ་བྱུང་ཡོད་པའི་སངས་རྒྱས་ཚེས་པ་15ལ་ད་སངས་རྒྱས་པ་དང་། དེ་ནས་དབུ་སྐྲ་བྲེགས་པ་དང་སྐུ་བལྟམས་པ་དང་ཚེས་པ་བརྒྱད་དུ་སྐུ་བལྟམས་པར་ཟེར་ཡོང་འདུག་བ་དེ་རེད། འོ་དེ་འདྲ་ས་ག་ཟླ་བ་དང་། དེ་ནས་དབྱར་ཕྱི་མ་ལ་ལྷ་ལས་བབས་པ། ཟླ་བ་དགུ་པའི་22ལ་སངས་རྒྱས་ལྷ་ཡུལ་ནས་བབས་ཟེར་བ། ཆུ་ཉ་བ་ལ་ཆོ་འཕྲུལ་ཆེན་པོ། དེ་ནས་བོད་ཟླ་རེད། བོད་ཟླ་དང་པོའི་ནང་དེ་ནི་ཆོ་འཕྲུལ་ཟླ་བ་ཟེར་བ། ཆོ་འཕྲུལ་ཆེན་པོ་ཟླ་བ་དང་། སྨིན་དྲུག་གི་ཉ་ལ་ཆོ་འཕྲུལ་ཆུང་ངུ་དང་། ཆོ་འཕྲུལ་ཆུང་ངུ་དང་དེ་ནི་མྱ་ངན་ལས་འདས་པའི་ལོ་བསྟན་པ་རེད། དྲུག་སོགས་ཀྱིས་ཉ་བ་ལ་ཆོས་འཁོར་གྱི་ཟླ་བ་དྲུག་པའི་ཚེས་པ་4ལ་ཆོས་ཀྱི་འཁོར་ལོ་བསྐོར་བ། ཆོས་འཁོར་ཆོས་ཀྱི་འཁོར་ལོ་བསྐོར་བ། ཨོ་ད་དེ་ཚོ་ཆེ་འཚང་རྒྱ་གི་དེ་ཡིན་པ་རེད། ཨོ་ད་དུས་སྦྱོར་ཆེན་མོ་བཞི་ཟེར་དེ་ཡིན་པ། བསྐོར་བའོ། བཅོམ་ལྡན་འདས་ཀྱིས་དྲང་སྲོང་རྒྱལ་པོ་ལ་གསུངས་པ་བཀའ་སྩལ་བ་ཡིན་པ་རེད། དྲང་སྲོང་ང་ཡོངས་སུ་མྱ་ངན་ལས་འདས་པ་དང་ད་ལྟར་ང་ལ་མཆོད་པ་ནི་མཚུངས་པར་སྙམ་མོ་གསུངས་པ། སངས་རྒྱས་ཞལ་བཞུགས་པའི་སྐབས་སུ་མཆོད་པ་ཕུལ་བ་དང་མྱ་ངན་ལས་འདས་ནས་མཆོད་པ་ཕུལ་བ་གཉིས་འདྲ་འདྲ་ཡིན། གཅིག་པ་རེད། མཉམ་པ་ཡིན། ང་མྱ་ངན་ལས་འདས་ནས་བསླབ་པ་བསྲུང་བ་དང་མཆོད་པ་དེ་དག་དེ་ནི་མཆོག་དམ་པར་ཤེས་སོ། སངས་རྒྱས་མྱ་ངན་ལས་འདས་ནས་མཆོད་པ་ཕུལ་བ་དང་དེ་བསླབ་པ་བསྲུང་བ་དེ་ཕན་ཡོན་ཆེན་པོ་ཡིན་གསུང་བ་ཡིན་པ་རེད། ཞེས་པས་དེའི་དུས་སུ་དེ་ནི་དཀོན་མཆོག་མཆོད་པ་སྒྲུབ་ཚད་འབད་པ་སོ་སོ་ག་ཚོད་ཐུབ་ཐུབ་དེ་སྒྲུབ་ཚད་ལ་འབད་པར་བྱ་སྟེ། སྙིང་རྗེ་པད་དཀར་ལས། ཀུན་དགའ་བོ་ང་ལ་མངོན་སུམ་དུ་བསྟི་སྟང་བྱས་པ་དང་། བསྟི་སྟང་ཟེར་བཀུར་སྟི། བཀུར་སྟི་བྱས་པ་དང་། ང་ཡོངས་སུ་མྱ་ངན་ལས་འདས་ནས་རིང་བསྲེལ་ཡུངས་འབྲུ་ཙམ་ལ་བསྟི་སྟང་བྱས་པ་དང་། ངའི་ཕྱིར་དེ་ནི་མཆོད་རྟེན་བགྱིད་ཅིང་ཟེར་བ། སངས་རྒྱས་ཀྱི་ཆེད་དུ་དེ་ནི་མཆོད་རྟེན་བགྱིད་ཅིང་དེ་ནི་བསྟི་སྟང་བྱས་པ་ལྟ་ཞོག་གི། ཀུན་དགའ་བོ་གང་དག་ཁ་ཅིག་གང་ཟག་ཁ་ཅིག་སངས་རྒྱས་ལ་དམིགས་ནས་ཐ་ན་མེ་ཏོག་གཅིག་ནང་པ་ལ་གཏོར། དེ་ཁ་སང་ཕྱིན་སོང་ང་། ཅིག་ནམ་མཁའི་དབྱིངས་ལ་སངས་རྒྱས་བསྒོམས་ནས་ཅིག་མཆོད་པ་ཕུལ་བྱས་ཏེ་མེ་ཏོག་གཅིག་གཏོར་ན་ད་ཕན་ཡོན་ཞེ་པོ་ཅིག་གསུངས་པ་རེད། ནང་པ་ལ་གཏོར་ན་དེ་ནི་ཀུན་དགའ་བོ་དེ་དག་གི་འབྲས་བུ་མྱ་ངན་ལས་འདས་པ་ཡིན་ཏེ། སངས་རྒྱས་ལ་དམིགས་ནས་མཆོད་པ་ཕུལ་བ་དེ་འབྲས་བུ་དེ་མཐར་ཐུག་མྱ་ངན་ལས་འདས་པ་འབྲས་བུ་ཐོབ་ཀྱི་རེད་གསུངས་པ། དེ་མྱ་ངན་ལས་འདའ་བར་ང་སྨྲའོ་གསུངས་པའི་ས་རེད། དུ་སྨྲའོ་ཟེར་མ་རེད། མྱ་ངན་ལས་འདའ་བར་ང་སྨྲའོ། ངས་ཀྱིས་བཤད་ཀྱི་ཡིན། ངས་ཁས་ལེན་གྱི་ཡིན་གསུངས་པ་རེད། ཀུན་དགའ་བོ་གང་དག་ཁ་ཅིག་སངས་རྒྱས་ལ་དམིགས་པའི་དེ་ནི་སེམས་ཀྱི་མེ་ཏོག་གཅིག་ནང་པ་ལ་གཏོར་བ་དེའི་རྣམ་པར་སྨིན་པར་གང་ཡིན་པ་དེ་ནི་ཀུན་དགའ་བོ་སེམས་ཅན་འགའ་ཞིག་བསྐལ་པ་གཅིག་ཏུ་འཁོར་བ་ཇི་སྲིད་པར་ཀུན་ཏུ་རྒྱུ་ཅིང་འཁོར་ཡང་སྔོན་གྱི་དེ་ནི་མཐའ་མི་ཤེས་པ་བཞིན་དུ་དགེ་བའི་རྩ་བ་མངོན་པར་འདུ་བྱེད་པ་དེའི་མཐའ་ནི་སྐད་ཅིག་ཉིད་ཀྱིས་ཀྱང་རྙེད་པར་སླ་བ་མ་ཡིན་ནོ། དེ་འདྲ་དགེ་བ་བསགས་བཞག་པ་དེ་མཐར་ཐུག་སངས་རྒྱས་འབྲས་བུ་ཐོབ་ཡག་རྒྱུ་བྱེད་ཀྱི་རེད། ཅིག་བསྐལ་པ་མང་པོ་ཅིག་འགོར་ན་ཡང་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཀྱི་རེད། དེ་དུས་ང་ཚོ་ད་ལྟ་གོང་ཆེན་ན་ཚུན་དུ་སྣ་གཅིག་བཟུང་བའི་འབྲས་བུ་མྱང་འདས་ཐོབ། ད་ང་ཚོ་ཚང་མ་དགེ་བ་སྣ་གཅིག་བསྒྲུབས་ན་ཡང་དེ་ནི་སངས་རྒྱས་གོ་འཕང་ཐོབ་ཀྱི་རེད་གསུངས། གང་སངས་རྒྱས་ལ་དམིགས་ནས་མཆོད་པ་ཕུལ་བ་དེ་ཁ་སང་ངས་རབ་ཏུ་ཞུས་ཡིན་པ། དཔེ་དགེ་བ་བསམ་གྱིས་མི་ཁྱབ་རླབས་ཆེན་པོ་ཆགས་པ་རེད། སངས་རྒྱས་ཉོན་མོངས་མེད་པའི་གི་སྐྱབས་གནས་རེད། ཉོན་མོངས་ཐམས་ཅད་སྤངས་སོང་བ། ཁམས་བདེ་བར་གཤེགས་པའི་སྙིང་པོ་ཆ་ཚང་བ་ཅིག་ཐུགས་སུ་ཆུད་སོང་བའི་ཡུལ་དེ་ཡིན་དུས། དེ་ང་ཚོས་དེ་ལ་སངས་རྒྱས་ལ་དམིགས་ནས་མཆོད་པ་ཅིག་ཕུལ་ན། ད་ལྟ་མེ་ཏོག་ལྟ་བུ་ཅིག་ཕུལ་བ་ཡིན་ན། དེ་ང་ཚོའི་སེམས་བདེ་གཤེགས་སྙིང་པོ་དེ་དང་སངས་རྒྱས་ཀྱི་བདེ་གཤེགས་སྙིང་པོ་དེ་གཉིས་འབྲེལ་བ་བཞག་ནས། འོ་ད་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཐུབ་ཡག་གི་ནུས་པ་དེ་ཕལ་ཆེར་དེ་འདྲའི་ཡིན་གྱི་རེད། འོ་དེ་བསམ་གྱིས་མི་ཁྱབ་པའི་སྤྱོད་ཡུལ་ཆགས་བསྡད་ཡོད་རེད། འོ་སླ་བ་མ་ཡིན་ནོ། དེ་ཅི་ཕྱིར་ཞེ་ན། འདི་ལྟར་སངས་རྒྱས་ལ་རེད་བ། སངས་རྒྱས་ལ་མེ་ཏོག་ཕུལ་བའི་ཡོན་ཏན་ནི། དགེ་བའི་རྩ་བ་དེའི་འབྲས་བུ་ནི་མྱ་ངན་ལས་འདས་པ་ཉིད་ཡིན་པས་ཐ་མ་དེ་ཉིད་ཀྱིས་མྱ་ངན་ལས་འདའ་བར་ང་སྨྲའོ་སོགས་དེ་རེད་ཤག་ད། འོ་ཞེས་གསུངས་སོ། ད་མཆོད་པ་དེ་ཚོ་ང་ཚོ་ག་ཚོད་ཐུབ་ཐུབ་ཕུལ་ཐུབ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བ། དེ་ཚེ་ད་དེ་ནས་གཉིས་པ། ན་ཚ་དང་སྡུག་བསྔལ་ཅི་བྱུང་ཡང་སྐྱབས་སུ་འགྲོ་བ་མ་གཏོགས་པ་ཐབས་གཞན་མི་འཚལ་བ་ཟེར་དེ་རེད་ཤག་ད་ང་ཚོ་ན་ཚ་འདྲ་མི་འདྲ་ཡོང་གི་རེད། ན་ཚ་དང་སྡུག་བསྔལ་ཅི་བྱུང་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་མ་གཏོགས་པའི་ཐབས་གཞན་མི་འཚལ་ཏེ། མོ་མི་བཏབ། ད་ལྟ་ས་ང་ཚོ་མོ་བཏབ་དགོས་ཡོད་རེད། ན་ཚ་ན་སོང་ན་ད་ག་རེ་དྲག་ས་རེད། མོ་མི་བཏབ། རྩིས་མི་བྱ། བོན་དང་ཆོ་ག་ལ་སོགས་པ་བློ་མི་གཏད། དེ་རྣམས་བྱས་ཀྱང་མོ་དང་རྩིས་ཀྱི་ཐོག་ཏུ་མི་འོང་། ད་ང་ཚོ་དེ་གནས་སྐབས་ད་དེ་ས་རེད། མོ་འདྲ་རྒྱབ་རྩིས་འདྲ་རྒྱབ་ན་ཕལ་ཆེར་བལྟས་ཚེ་འགྲིག་གི་རེད། ངས་དེ་བློ་གཏད་ས་དེ་མཐར་ཐུག་བློ་གཏད་ས་དེ་དཀོན་མཆོག་གསུམ་ལ་བློ་གཏད་དགོས་འདུག་དེ་ནི་ང་ཚོ་བྱང་ཆུབ་སེམས། གཏོང་ལེན་ཉམས་ལེན་ཡོད་པ་དེ་འདྲའི་ཉམས་ལེན་བྱས། ད་ངའི་གི་ན་ཚ་དང་སྡུག་བསྔལ་འདི་གི་དེ་ནི་ང་རང་གི་ལས་ངན་པ་བསགས་བཞག་པའི་གི་ད་སེམས་ཅན་དེ་ཡིས་བྱང་བར་གྱུར་ཅིག་ཅེས། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་སྡུག་བསྔལ་དང་བྲལ་བར་ཤོག་དེ་འདྲའི་ཉམས་ལེན་བྱས། དེ་དང་འབྲེལ་ནས་ཅིག་དེ་ཞབས་བརྟན་བྱས་འདྲ་བ་དེ་འདྲ་ཡིན་ན་དེ་འདུག་སེ་བྱས་ན་འགྲིག་ཡོད་ས་རེད། རེད་རེད། ད་ང་ཚོ་དཔེ་ཆོས་པ་ད་དངོས་གནས་ཆོས་པ་ཞིག་ད་ཡང་དག་པའི་ཆོས་པའི་གི་ད་ཉམས་ལེན་བྱ་དགོས་ཡོད་རེད། འོ་ཅིག་ངོ་དང་ཚིག་གི་ཐོག་ཏུ་མི་འོང་དུ་བ་རྒྱུ་གང་སོང་གི་འབྲས་བུ་ལ་ལོངས་སྤྱོད་པ་ཡིན་པས། ང་ཚོ་བདེ་སྡུག་ག་རེ་ཡིན་ན་ག་རེ་བྱུང་བ་ཡིན་ན་རྒྱུ་གང་བསགས་པ་ཞིག་དེའི་འབྲས་བུ་དེ་ལོངས་སྤྱོད་ཀྱི་ཡོད་རེད། དེ་མ་གཏོགས་ང་ཚོས་རྒྱུ་འབྲས་ཁྱད་དུ་བསད་ཐུབ་ཀྱི་མ་རེད། རྒྱུ་འབྲས་མེད་པ་བཟོ་ཐུབ་ཀྱི་མ་རེད་གསུངས་པ་རེད། སངས་རྒྱས་ཀྱིས་བཟོ་ཐུབ་ཀྱི་མི་འདུག་པས་ང་ཚོ་ག་པར་བཟོ་ཐུབ་ཀྱི་རེད། འོ་ད་འདུག་སེ། རྒྱུ་གང་སོང་གི་འབྲས་བུ་ལ་ལོངས་སྤྱད་པ་ཡིན་པས་ན་ཚ་དང་སྡུག་བསྔལ་ལ་སོགས་པ་མི་མཐུན་པའི་ཕྱོགས་རྐྱེན་གང་བྱུང་ཡང་འདུག་བདེ་བ་མེད་པའི་སར་མི་འཚོལ་ཟེར་བ། བདེ་བ་མེད་ས་གཅིག་གི་ས་ནས་བཙལ་རྒྱུ་མ་ཟེར། ཚིག་འདི་དཔེ་ཡག་པོ་རེད་ཤག་བདེ་བ་མེད་པའི་སར་མི་འཚོལ། ཡོད་པ་ནས་བཙལ་བར་བྱ་སྟེ་ཟེར། དེ་ཚིག་འདུག་ཙང་ཁ་སང་ང་ཚོ་ཕྱིན་སོང་ང་། ཤཱ་རིའི་བུ། ངའི་ཉན་ཐོས་རྣམས་ནི་ཟང་ཟིང་གི་ནོར་ཅན་དུ་མི་བྱའོ། ཆོས་ཀྱི་ནོར་ཅན་དུ་བྱའོ་གསུངས་སོང་ང་། དེ་ཚིག་དེ་ཏོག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 ་དཔེ་ནུས་པ་ཆེན་པོ་འདུག་བ། ད་དེ་འདི་ན་བདེ་བ་མེད་པའི་སར་མི་འཚོལ། བདེ་བ་ཡོད་པའི་ས་ནས་བཙལ་བར་བྱ་ཟེར་བ། ཚིག་དེ་དཔེ་གནད་འགག་ཆེན་པོ་རེད་ཤག་འདི་ལ། འོ་ཅག་དེ་ནི་དེ་ག་རེ་ཟེར་ན་ད་དཀོན་མཆོག་ལ་མཆོད་པ་འབུལ། དགེ་འདུན་ལ་བསྙེན་བཀུར་བྱ། གསུང་རབ་བཀླག་སྟོན་པ་རྫོགས་པའི་སངས་རྒྱས་ཀྱི་གསུང་ལ་དེ་ནི་དཔེ་ཆ་ཀློག་པ་དང་། དེ་ནི་དཔེ་ཆ་ཐོས་བསམ་བྱེད་པ་དང་ཉམས་ལེན་བྱེད་པ་དང་ཚང་མ་འགྲོ་དགོས་རེད། གསུང་རབ་བཀླག་ཚ་ཚ་བཏབ། ཆོས་སྤྱོད་དང་འབྱུང་པོ་ལ་གཏོར་མ་བཏང་། ཆོས་སྐྱོང་དང་འབྱུང་པོ་ལ་གཏོར་མ་བཏང་། སོ་སོ་སྦྱིན་པ་བཏང་བ་རེད། ཉི་མའི་འཁོར་ལོའི་མདོ་ལས། སངས་རྒྱས་སྐྱབས་སུ་སེམས་ཅན་སུ་འགྲོ་བ། བདུད་རྣམས་བྱེ་བས་བསད་པར་མི་ནུས་ཏེ་གསུངས་ལ། སྐྱབས་འགྲོ་གི་ཕན་ཡོན་གསུངས་འདུག་གང་ཟག་སུ་འདྲ་བ་ཅིག་གིས་སངས་རྒྱས་ལ་སྐྱབས་སུ་སོང་བ་ཡིན་ན། དེ་སྐྱབས་སུ་སོང་བའི་གི་ནུས་པ་དེ། དེ་ནི་བདུད་རྣམས་བྱེ་བས་བསད་ནུས་ཀྱི་མ་རེད། ད་ང་ཚོས་ལས་ཀྱི་རྣམ་པར་སྨིན་པ་ནི་མ་གཏོགས་སོ་གསུངས་འདུག་བ། ད་ཚོ་ཡང་ལས་ཀྱི་རྣམ་སྨིན་ཡིན་ན་ད་བྱེད་ཡ་མེད་པ་རེད། སངས་རྒྱས་ཡིན་ན་ཡང་གནང་ཡ་མི་འདུག་བ། དེ་མ་གཏོགས་པ་ཅིག་སངས་རྒྱས་ལ་སྐྱབས་སུ་སོང་བའི་གི་བོད་ཀྱི་ནུས་པ། སངས་རྒྱས་ཁོ་རང་བསམ་གྱིས་མི་ཁྱབ་པའི་གི་གནས་ཅིག་ཡིན་པ་ཡིན་དུས། ད་དེ་ལ་སྐྱབས་སུ་སོང་བ་དེ་ལ་ཕན་ཡོན་བསམ་གྱིས་མི་ཁྱབ་ཅིག་ཡོད་པ་རེད། དེ་ཡིན་དུས། བདུད་རྣམས་བྱེ་བས་བསད་པར་མི་ནུས་ཏེ། ཚུལ་ཁྲིམས་འཆལ་ཞིང་བློ་ནི་འཁྲུགས་ཟིན་ཀྱང་། དེ་འདྲའི་སྐྱབས་སུ་འགྲོ་ངེས་པའི་གང་ཟག་དེ། ཚུལ་ཁྲིམས་འཆལ་ཞིང་བློ་ནི་འཁྲུགས་ཟིན་ཀྱང་། དེ་ནི་ངེས་པར་སྐྱེ་བའི་ཕ་རོལ་འགྲོ་གསུངས་པ། དཀོན་མཆོག་གསུམ་ལ་ད་སངས་རྒྱས་དང་ཆོས་དང་དགེ་འདུན་གསུམ་ཆ་གསུམ་ཆ་བཞག་དགོས་རེད། དེ་ནི་དེ་ལ་ངེས་པར་ཕ་རོལ་འགྲོ་དོ། དེ་ལྟ་བུའི་གང་ཟག་ཅིག་ཚུལ་ཁྲིམས་འཆལ་སོང་ང་། བློ་འཁྲུགས་སོང་བ་དེ་འདྲ་ཡིན་ན་ཡང་། དེ་ནི་མཐར་འཁོར་བའི་རྒྱ་མཚོ་ཕ་རོལ་ཏུ་འགྲོ་གི་རེད། ད་དེའི་བསམ་བློ་དེ་བཏང་དགོས་རེད། ད་ཡང་ཚུལ་ཁྲིམས་འཆལ་སོང་བ་གི་ཉེས་པ་དེ་གི་དེ་འབྲས་བུ་དེ་མྱོང་གི་རེད། དེ་འབྲས་བུ་དེ་མི་མྱོང་གསུང་གི་ཡོད་མ་རེད། སྡིག་པ་མི་དགེ་བསགས་བཞག་པའི་འབྲས་བུ་དེ་མྱོང་གི་རེད། ཡིན་ན་སྐྱབས་སུ་འགྲོ་བའི་གི་ཕན་ཡོན་དེ། དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ། སངས་རྒྱས་ལ་སྐྱབས་སུ་སོང་བའི་གི་དེའི་ཕན་ཡོན་དང་སངས་རྒྱས་དང་འབྲེལ་བ་བཞག་བཞག་པ་དེ་གིས་བར་དུ་གཅོད་ཐུབ་མ་རེད། མཐར་སངས་རྒྱས་གོ་འཕང་ཐོབ་པ་རེད་ཟེར་ཏེ། འོ་དེ་འདྲའི་ཅིག་ང་ཚོ་དགོངས་པ་བཞེས་དགོས་འདུག་བ། འོ་དེ་འདྲ་ཡིན་དུས་ང་ཚོ་ཆོས་བྱེད་དུས་གང་ལ་དཔེ་ཁ་ཚིག་ཁ་ཚིག་ཞུས་པ་ནང་བཞིན་དཔེ་སེམས་ལ་དགའ་བ་དང་སྤྲོ་བ་དང་བཅས་པ་ཅིག་ངས་ཆོས་འདི་བྱས་ན་མཐར་ཐུག་དངོས་གནས་འབྲས་བུ་ཅིག་དངོས་གནས་ཐོབ་ཀྱི་འདུག་ག་བསམ་པ་ཅིག་སངས་རྒྱས་ཀྱིས་རྫུན་གསུང་གི་མ་རེད། རེད་བ། སེམས་ཅན་ལ་ཕན་པ་འབའ་ཞིག་མ་གཏོགས་རྫུན་བྱུང་གསུང་གི་མ་རེད། གསུང་དགོས་ཡ་ཡོད་མ་རེད། ང་ཚོ་འདུག་ག་སངས་རྒྱས་རྫུན་མི་གསུང་སྟེ། ཁོ་རང་ད་རང་དོན་མཐར་ཕྱིན་ཚར་རེད། ད་མི་ལ་མགོ་སྐོར་བཏང་དགོས་རྒྱུ་མཚན་གང་ཡང་ཡོད་མ་རེད་གསུང་བ་དེ། འོ། དེ་ནི་ངེས་པར་སྐྱེ་བའི་ཕ་རོལ་ཏུ། འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལ་སྐྱེ་བའི་ཕ་རོལ་མྱ་ངན་ལས་འདས་པའི་འབྲས་བུ་ཐོབ་པ་རེད་གསུངས་པ་རེད། ཞེས་དཀོན་མཆོག་གསུམ་པ་ལ་སྦྱར་ནས་གསུངས་པ་དང་། སངས་རྒྱས་དང་ཆོས་དང་དགེ་འདུན་གསུམ་པ་ལ་སྦྱར་ནས་གསུངས་པ་དང་། སངས་རྒྱས་ཀྱི་ཞིང་གི་ཡོན་ཏན་བཀོད་པའི་མདོ་ལས། སངས་རྒྱས་ཞིང་ཡོན་ཏན་བཀོད་པའི་མདོ་ལས་ག་རེ་གསུངས་ན། གང་ཞིག་སངས་རྒྱས་ཆོས་དང་། གང་ཞིག་སངས་རྒྱས་ ཆོས་དང་ནི། སངས་རྒྱས་བྱས་ཆོས་བྱས། དགེ་འདུན་གསུམ་དང་དགེ་འདུན་དག་ལ་སྐྱབས་འགྲོ་བ། དེ་སྐྱབས་སུ་འགྲོ་བ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ། སྡུག་བསྔལ་ཀུན་འབྱུང་དང་། ད་དེ་བདེན་པ་བཞི་གསུང་གི་འདུག་སྤྱིར་བཏང་སྐྱབས་འགྲོ་ཡང་དག་པ་ཅིག་རྒྱུད་ལ་སྐྱེད་པར་བྱེད་པ་ལ་བདེན་པ་བཞི་གི་འགྲོ་སྟངས་དེ་ཤེས་དགོས་རེད་གསུང་གི་ཡོད་རེད། དང་པོ་སྡུག་བསྔལ་སངས་རྒྱས་གསུངས་འདུག་སྡུག་བསྔལ་ཤེས་པར་བྱ་ཟེར་དེ་རེད། སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཤེས་དགོས་ཀྱི་རེད་ཟེར། དེ་ནས་སྡུག་བསྔལ་རྒྱུ་ག་རེ་རེད་ཟེར་ན་ཀུན་འབྱུང་རེད། ཀུན་འབྱུང་དེ་སྤང་དགོས་རེད། ཁ་སང་ང་ཚོ་ཕྱིན་སོང་ང་། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་དེ་ངོས་བཟུང་ནས། དེ་ཀུན་འབྱུང་དེ་སྤང་བྱ་ཡིན་པ་ཤེས་དགོས་ཀྱི་རེད་ཟེར། དེ་ནས་སྡུག་བསྔལ་ཡང་དག་འགོག་པ་དང་ཟེར། དེ་ནས་འགོག་པ་དེ་ག་དུས་སྡུག་བསྔལ་ཡང་དག་པ་ཅིག་ཐར་བ་དེ་ག་དུས་རེད་ཟེར་ན་འགོག་པ་ཐོབ་པ་དེ་རེད། འགོག་པ་ཐོབ་སོང་ན། ཉན་རང་གི་འགོག་པ་དང་མཐར་ཐུག་སངས་རྒྱས་ཀྱི་འགོག་པ། སངས་རྒྱས་ས་ཡི་འགོག་པ་དེ་ཐོབ་ན་ད་འགོག་པ་ཡང་དག་པ་རེད། ཡིན་ཙང་སྡུག་བསྔལ་ཡང་དག་འགོག་པ་དང་སོགས་འགོག་པའི་བདེན་པ་བྱས། དེ་བཞིན་མྱ་ངན་འདས་འགྲོ་བ། དེ་ལྟ་བུའི་འགོག་པ་མཐར་ཐུག་གི་བདེ་བ་དང་། ད་སྡུག་བསྔལ་རྒྱུ་མཐའ་དག་འགོག་པའི་གི་དེ་ནི་ལམ་དེ་སོང་བ། དེ་བཞིན་མྱ་ངན་འདས་འགྲོ་བའི་འཕགས་ལམ་ཡན་ལག་བརྒྱད་པོ་དག་སོ། འཕགས་པའི་ལམ་ཡན་ལག་བརྒྱད་པོ་དེ། དེ་ནི་ལམ་རེད་གསུངས། སྤྱིར་བཏང་བྱང་ཕྱོགས་སོ་བདུན་ཐམས་ཅད་ལམ་རེད། བྱང་ཕྱོགས་སོ་བདུན་ནང་ནས་འཕགས་ལམ་ཡན་ལག་བརྒྱད་དེ་ད། མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་གི་ད། དེ་ལམ་ཆགས་དགོས་རེད། ལམ་གྱི་བདེན་པ་ལམ་བདེན། ད་དེ་ལྟ་བ་ཡང་དག་པ་འདུག་བ། ཡང་དག་པའི་གི་ལྟ་བ། ཡང་དག་པའི་གི་རྟོགས་པ། ཡང་དག་པའི་གི་ངག་ཡང་དག་པའི་རྟོགས་པ་ཟེར་ན་སེམས་ལ་དེ་ནི་ཉོན་མོངས་པ་སོགས་པ་མ་གོས་པའི་གི་དེ་ནི་ཆོས་ལ་ད་ལྟ་དད་པ་རྣམ་གསུམ་དང་འབྲེལ་བའི་སྒོ་ནས་སྒྲུབ་པ། ཡིད་ཆེས་པའི་དད་པ། དང་བའི་དད་པ། འདོད་པའི་དད་པ་དང་འབྲེལ་གྱི་དེ་ནི་ཡང་དག་པའི་དེ་ནི་རྟོགས་པ། དེ་ནི་ངག་དེ་དང་འབྲེལ་བའི་གི་ངག་ཡང་དག་པའི་གི་འཚོ་བ། ལོག་འཚོ་གིས་མ་གོས་པ་ཡང་དག་པའི་འཚོ་བ། ཡང་དག་པའི་ལས་ཀྱི་མཐའ། དེ་ནི་ཡང་དག་པའི་གི་རྩོལ་བ། རྩོལ་བ་དེ་ཚང་མ་ཆོས་ཕྱོགས་ལ་རྩོལ་བ། ཆོས་ཕྱོགས་རྩོལ་ཡོད་ཚུལ་ག་ཟེར་ན། ཉོན་མོངས་དང་མ་འདྲེས་པའི་ཕྱོགས་ལ་རྩོལ་བ། དེ་ནི་ཡང་དག་པའི་དྲན་པ། དེ་ནི་ཡང་དག་པའི་ཏིང་ངེ་འཛིན། འོ་ད་འཕགས་ལམ་ཡན་ལག་བརྒྱད་ལ་དེ་ནི་ཉམས་ལེན་བྱས་ན་དེ་ནི། དེ་ལམ་རེད། འགོག་པ་ཐོབ་ཡག་གི་ལམ་དེ་རེད། འོ་ད་དེ་འདྲའི་གི་དེ་ནི། དེ་འཕགས་ལམ་ཡན་ལག་བརྒྱད་པོ་དང་དོ། དེ་འདྲའི་གི་དེ་ནི་འཕགས་པའི་བདེན་པ་བཞི་པོ་དག་དེ་ལྟ་བུའི་དེ་ད་ལྟ་གོང་དུ་གསུངས་པ་འཕགས་པའི་བདེན་པ་བཞི་པོ་དག་གང་ཚེ་ཤེས་རབ་ཀྱིས་མཐོང་ན་སོ། ད་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཀྱིས་མཐོང་ནས། འཁོར་བའི་གི་རྒྱུ་འབྲས་དེ་ག་འདྲ་ཡིན་པ་མཐོང་། མྱང་འདས་ཀྱི་རྒྱུ་འབྲས་དེ་ག་འདྲ་ཡིན་པ་མཐོང་། ད་ཤེས་རབ་ཅིག་དགོས་འདུག་ཨ། ཤེས་རབ་དེ་དཔེ་རྩ་ཆེན་པོ་རེད། ཁྱོད་མ་འདུག་ཨ། ང་ཚོ་དགོངས་གཅིག་ན་གསུངས་འདུག་ཨ། མི་ཤེས་གཏི་མུག་ཉེས་པ་གཞན་ལས་ལྕི། ཟེར་བ། གཏི་མུག་དེ་ཉེས་པ་ནང་ནས་ཆེ་ཤོས་དེ་རེད། ངས་ཤེས་མ་སོང་ཟེར་ཏེ་ད་སྐྱོན་ཐམས་ཅད་ད་དེར་ལྷག་སོང་བ་སོང་རེད། ང་ཚོ་ནམ་རྒྱུན་མཁས་པ་དེ་འདྲ་གསུང་གི་རེད་ཡ། ཨོ་ཁོ་སྐྱོན་ཡོད་མ་རེད་སྙིང་རྗེ། ཁོ་མ་ཤེས་པ་རེད། མ་ཤེས་པ་ལ་སྐྱོན་མེད་ཟེར་གི་རེད་ད། དེ་འདྲ་གསུང་གི་འདུག་ག་ཨོ་མ་ཤེས་པ་ད་ཁོ་ལ་འཁོར་སོང་རེད། སྐྱོན་ཆེ་ཤོས་ཆགས་བསྡད་ཡོད་ད། ཨོ། འོ་དེ་ཚིག་དེ་ཚོ་དཔེ་གནད་འགག་ཆེན་པོ་ཞིག་ཅིག་རེད། ནམ་རྒྱུན་ང་ཚོ་བླ་མ་དེ་འདྲ་གསུངས་དང་ད་ཁོ་སྙིང་རྗེ་ཁོ་མ་ཤེས་པ་རེད། ག་ཡོད་མ་རེད། སྐྱོན་ཡོད་མ་རེད་ཟེར། མ་ཤེས་ཙང་ཁོ་ལ་འཁོར་སོང་རེད། མ་ཤེས་ཙང་དེ་ནི་ཉོན་མོངས་པ་ཐམས་ཅད་འགོས་སོང་རེད། དེ་འཁོར་བ་ལ་ལྷུང་འགྲོ་གི་རེད། ཡིན་ཙང་དེ་ང་ཚོ་དུ་བསམ་བློ་བཏང་དང་། ང་ཚོ་མཁས་པ་དེ་ཚོས་ག་འདྲ་ག་འདྲ་གསུང་གི་འདུག་ཆོས་དང་མཐུན་པ་ག་འདྲ་རེད་དོ། མི་མཐུན་པ་ག་འདྲ་རེད་དོ། དེ་ལ་བརྟགས་ཤིང་དཔྱད་ནས་ང་ཚོ་འགྲོ་དགོས་དེ་ད་ང་ཚོ་ཆོས་ལ་ཐོས་བསམ་བྱེད་ས་རྒྱུ་མཚན་དེ་རེད། རེད་བ། གང་ཚེ་ཤེས་རབ་ཀྱིས་མཐོང་བ། དེ་ནི་སྐྱབས་ཀྱི་མཆོག་ཡིན་ཟེར་བ། ད་དེ་འདྲའི་གི་ཤེས་རབ་ཀྱིས་མཐོང་ནས། སྡུག་བསྔལ་ཤེས། བདེན་པ་བཞི་གི་འགྲོ་སྟངས་དེ་གི་དེ་ཤེས་ནས། དེ་ཤེས་རབ་ཀྱི་ཐོག་ནས་ཉམས་ལེན་བྱས་ནས། ཨོ། དེ་ནི་འཁོར་བ་ལས་ཐར་ནས་འགྲོ་བ་དེ་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ། སངས་རྒྱས་ལ་སྐྱབས་སུ་འགྲོ་བ། ཆོས་ལ་སྐྱབས་སུ་འགྲོ་བ། དགེ་འདུན་ལ་སྐྱབས་སུ་འགྲོ་བ་དེ་ད། དེ་ནི་སྐྱབས་ཀྱི་མཆོག་ད་དེ་ཡིན་ཟེར་བ། དེ་ནི་སྐྱབས་ཀྱི་མཆོག་ཡིན་ཞིང་དེ་ནི་སྐྱབས་ཀྱི་དམ་པ་ཡིན། ཞེས་གསུངས་པའོ། པའོ་ཟེར་ཤག་ད་དེ། དེ་ཟེར་ད་གསུམ་པ་སྲོག་དང་བྱ་དགའི་ཆེད་དུ་ཡང་དཀོན་མཆོག་གསུམ་མི་གཏང་བ་ནི་ཟེར་དེ་རེད་ཤག་སྲོག་དང་བྱ་དགའི་ཆེད་དུ་ཡང་དེ་ནི་ལྷ་དཀོན་མཆོག་གསུམ་མི་སྤང་སྟེ། ད་ཆོས་ཟེར་མཁན་དེ་རང་གི་སྲོག་ལ་ཐུག་ན་ཡང་ད་སྤང་རྒྱུ་ཡོད་མ་རེད་གསུངས། དྲན་པ་ཉེར་བཞག་ལས། སངས་རྒྱས་དང་ནི་རྣམ་བྲལ་བའི། སངས་རྒྱས་དང་ད་ཁ་ཁ་ཆགས་སོང་ནས་རྣམ་བྲལ་བའི། གསོན་པོ་གསོན་པོ་མིན་པར་འདོད། མི་གསོན་པོ་ཡིན་ན་དངོས་གནས་གསོན་པོ་དེ་མ་རེད། ཤི་བ་དང་འདྲ་འདྲ་རེད་གསུང་བ་རེད། ཆོས་དང་རྣམ་པར་བྲལ་བ་ཡི། གསོན་པོ་གསོན་པོ་མིན་པར་འདོད། དགེ་འདུན་རྣམ་པར་སྤངས་པ་ཡི། གསོན་པོ་གསོན་པོ་མིན་པར་འདོད། འོ་ཅེས་པ་དང་ལི་ཡི་རྒྱལ་པོ་རྡོ་རྗེ་རྩེ་ག་ལོག་གི་ཡུལ་དུ་ཁྱེར་ནས་འཁྱར་སོང་བ་འདྲ། ལི་ཡི་རྒྱལ་པོ་རྡོ་རྗེ་རྩེ་ཟེར་མཁན་དེ་ཡུལ་ག་ལོག་གི་ཡུལ་དུ་ཕར་འཁྱར་སོང་བ་རེད། འཁྱར་ནས་དེ་ནས་བ་བ་དེ་ཁྱེར་སོང་དུས་དེ་ཏག་ཏག་རེད། ཁྱེར་ནས་ཡུལ་དུ་ཁྱེར་ད། ལི་ཡི་རྒྱལ་པོ་དེ་དེ་ཡིན་པ་རེད། མར་དེ་ད་དེ་ལི་ཡི་རྒྱལ་པོ་རྡོ་རྗེ་རྩེ་དེ་ནང་པ་ཡིན་ས་རེད། ག་ལོག་ཡུལ་དེ་མུ་སྟེགས་པའི་ཡུལ་ཡིན་ས་རེད། ག་ལོག་གི་ཡུལ་དུ་ཁྱེར་ནས་འདུག་བ། ད་སྐེ་དར་གྱི་ཞགས་པས་དེ་ནི་འགག་མེད་དུ་བཅུག་སྟེ། སྐེ་དར་གྱིས་བསྡམས་ནས་ཡར་བཅུག་སྟེ་ད་བསད་ཀྱི་ཡོད་རེད། ཁྱོད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཐོངས། ད་ཁྱེད་རང་དཀོན་མཆོག་གསུམ་ལ་སྐྱབས་འགྲོ་བློས་ཐོངས་ཤོག་བློས་ཐོངས་ལ་ངེད་ཀྱི་ཤང་དཀར་སྡེ་བ་ལ་སྐྱབས་སུ་འགྲོ་བར་གྱིས། ཤང་དཀར་ལྷ་ལ་དེ་ནི་སྐྱབས་སུ་འགྲོ་བར་གྱིས། དེ་མི་བྱེད་ན་སོད་ཅེས་ཀྱང་མ་ཐང་། དེ་མི་བྱེད་ན་ཁྱེད་རང་བསད་ཀྱི་ཡིན་ཟེར་ན། འོ་ད་ང་བསད་ཤོག་ང་ཁྱོད་ལ་བློས་བཏང་གི་མེད་གསུངས་ཡིན་པ་རེད། དེ་ནས་ཁོ་གིས་དེ་ནས་ད་ལྟ་ལིའི་རྒྱལ་པོ་རྡོ་རྗེ་རྩེ་དེ་གིས་དེ་ནས་རྐང་པ་གཉིས་ལག་པ་གཉིས་ཀྱི་ཚིགས་བཞི་ལྕགས་ཀྱི་གཟེར་བཏབ། མགོ་ཡི་པགས་པ་ཕྱོགས་བཞིར་བཤུས་པ་དང་ཟེར་བ། ད་ཕལ་ཆེར་ད་བསད་ཀྱི་ཡོད་རེད། དེ་ད་ཁྱེད་ཀྱིས་ཨེན་ཅིག་ལྷོད་ཅིག་བྱས་ནས། ད་ང་ཏོག་ཙམ་སྒུག་ཏོག་ཙམ་སྒུག་དང་གསུངས་པ་རེད། ཨེན་ཅིག་ཟེར་ན་ཨེན་ཙམ་ཟེར་ན་ཅིག་ཁྱུག་ཙམ་ཅིག་ཁྱུག་ཙམ་ཅིག་སྒུག་དང་ཟེར་རེད། བྱས་ད་ཁོང་ཚོས་གློད་པ་ཡིན་པ་རེད། ཏོག་ཙམ་སྒུག་པ་ཡིན་པ་རེད། བྱས་ནས་གློད་པ་དང་དེ་ནས་ཐུགས་དམ་གྱི་ཕྲེང་བ་ཐག་པ་དེ་ད་ཁོ་རང་གི་ཕྲེང་བ་བགྲང་ཡག་གི་ཐག་པ་ཕྲེང་ཐག་དེ་ཕར་བཅད་ཡིན་པ་རེད། བཅད་ནས་དེ་ཕྲེང་བ་དོག་པོ་དེ་ག་དེ་གཏོར་ཡིན་པ་རེད། དེ་ནས་གཏོར་ཏེ་ཟེར་ནས་ཤར་ཕྱོགས། གཏོར་ཏེ་ཤར་ཕྱོགས་མངོན་དགའི་ཞིང་ཁམས་ན། རྡོ་རྗེ་སེམས་དཔའ་བཞུགས། རྡོ་རྗེ་རིགས་ཀྱི་ལྷ་རྣམས་ཀྱིས། རྡོ་རྗེ་ལྷ་རྣམས་ཀྱིས། བདག་སངས་རྒྱས་ཞིང་དེར་ཁྲིད་པར་ཤོག་ད་ང་དེ་བསད་ཀྱི་འདུག་ང་སྐྱབས་འགྲོ་བློས་བཏང་གི་མེད། དེ་འདུག་ག་ད་རྡོ་རྗེ་རིགས་ཀྱི་ལྷ་དེ་གིས་དེ་ནི་ཤར་ཕྱོགས་མངོན་དགའི་ཞིང་ལ་ང་ཁྲིད་རོགས་གྱིས་གསུངས་རེད། ང་ཤར་ཕྱོགས་མ་རེད། མ་ད་ཤར་ཕྱོགས་རེད། མངོན་དགའི་ཞིང་དུ་ཁྲིད་པར་ཤོག་གསུངས། ད་རྡོ་རྗེ་རིགས་ཀྱི་ལྷ་རྣམས་ཀྱིས། བདག་སངས་རྒྱས་ཞིང་དེར་ཁྲིད་པར་ཤོག་ས། དེ་བཞིན་དུ་རིགས་ལྔ་ད་ཤར་ལྷོ་ནུབ་བྱང་། དེ་འདྲ་ལྷོ་རིན་ཆེན། དེ་ནས་བྱང་དོན་ཡོད། ནུབ་འོད་དཔག་མེད། དབུས་དེ་ནས་རྣམ་པར་སྣང་མཛད། འོ་ད་དུ་བྱའོ། དེ་བཞིན་དུ་རིགས་ལྔ་ལ་སྨོན་ལམ་བཏབ་པ་ལྟ་བུ་དེ་འདྲ་བྱས་ཡིན་པ་རེད། འོ་དེ་འདྲ་བྱས་ནས། ད་བློས་མ་བཏང་འོང་དུས་གང་ལ་ད་ཐབས་དུ་ཅིག་སྐབས་དེ་ན་དཀའ་ངལ་ཡོད་རེད། སྡུག་བསྔལ་ཆེན་པོ་ཡོད་རེད་དེ། སེམས་དེ་མཐའ་གཅིག་ཏུ་ད་དཀོན་མཆོག་སངས་རྒྱས་ལ་ཡང་དམིགས་པ་ཡིན་དུས། དེ་ནི་ཅིག་འགྲོ་ས་དེ་འཁོར་བ་ལས་ཐར་ཏེ་སངས་རྒྱས་གོ་འཕང་ཐོབ་རྒྱུ་མ་གཏོགས་ཡོད་མ་རེད། འོ་དེ་དུས་གང་ལ་སྨོན་ལམ་བཏབ་པ་ལྟ་བུ་དེས་ད་ལྟ་ད་སྲོག་གི་སྡིག་རྐྱེན་ནི་མེད། ད་ང་ཚོ་སྐབས་རེ་སྐབས་རེ་ཡོང་སྲིད་ཀྱི་རེད་དེ། ཡིན་ནའི་སྤྱིར་བཏང་ཡོད་མ་རེད། ད་ལྟ་སྲོག་གི་སྡིག་རྐྱེན་ནི་མེད། བྱ་དགའི་སྡིག་རྐྱེན་ནི་མེད། ངས་ཁྱེད་ལ་བྱ་དགའ་ཆེན་པོ་སྤྲད་དགོས། སྐྱབས་འགྲོ་བློས་གཏོང་ཟེར་མཁན་ཧ་ལམ་ཡོད་མ་རེད། ད་ཡོང་སྲིད་ཀྱི་རེད། སྡིག་རྐྱེན་མེད། རང་ཆེན་པོ་དང་བཟང་པོ་འདོད་ཀྱང་དེ་ནི་སྐྱབས་འགྲོ་དང་བྲལ་བ་མང་། ད་ང་ཚོ་ཅིག་སོ་སོ་སྐད་གྲགས་ཆེན་པོ་ཡོང་ཡག་རྒྱུ་ཕྱུག་པོ་ཡོང་ཡག་དེ་འདྲ་གི་དེ་ལ་མགོ་འཁོར་ནས་དེ་ནི་སྐྱབས་འགྲོ་ལ་དོ་སྣང་མི་བྱེད་མཁན་དེ་འདྲ་ཡོད་རེད་གསུང་བ་རེད། འོ་མང་བས་རེད་བ། རང་གི་སྐད་ཅིག་ཏུ་བྱུང་ཡང་དེ་ནི་དཀོན་མཆོག་གསུམ་མི་གཏོང་བ་ལ་བསླབ་པར་བྱའོ། ཁྱོད་དེ་སྐད་ཅིག་གིས་ན་ཟེར་ན་དེ་འདྲ་བྱུང་ན་ཡང་སྐྱབས་འགྲོ་བློས་མ་བཏང་བ་ཞིག་དེ་འདྲའི་སེམས་ལ་དམ་བཅའ་བཞག་དགོས་རེད་གསུང་བ་རེད་དེ། ཆོས་བློས་མ་བཏང་ཟེར་དེ་མི་ལ་འཚེ་བ་བྱེད་གསུང་གི་ཡོད་མ་རེད། གཞན་ལ་འཚེ་བ་མི་བྱེད། ཡང་དག་པའི་ལམ་ལས་ཕྱིན་ཅི་ལོག་ལ་འགྲོ་རྒྱུ་མ་རེད་གསུང་བ་དེ་རེད། འོ་དེ། ད་དེ་ནས་ལྔ་པ་ཕན་ཡོན་མཐོང་ཞིང་རྗེས་སུ་དྲན་པར་བྱ་བ་ནི་དེ་རེད་ཤག་བཞི་པ་ཕྱོགས་མཚམས་རེད་ཟེར་ཤག་བཞི་པ་ཕྱོགས་མཚམས་གར་ཕྱོགས་མཚམས་གར་འགྲོ་ཡང་དེ་ནི་དཀོན་མཆོག་གསུམ་མ་གཏོགས་པའི་དེ་ནི་སྐྱབས་གཞན་མི་འཚོལ་བ་ནི། དེ་ནི་ཕྱོགས་དང་སོགས་དེ་རེད་ཤག་ཕྱོགས་དང་ཕྱོགས་མཚམས་ཕྱོགས་བཞི་ཕྱོགས་མཚམས་བཞི། བཞི་གཉིས་བརྒྱད། སྟེང་འོག་ད་དེ་རུ་ཕྱོགས་དང་ཕྱོགས་མཚམས་གར་འགྲོ་ཡང་དེ་ནི་ལྷ་ཇོ་བོ་དཀོན་མཆོག་གསུམ་མ་གཏོགས་པའི་སྐྱབས་གཞན་མི་འཚོལ། དཀོན་མཆོག་གསུམ་ལ་དེ་ནི་མཆོད་པ་ཕུལ། ད་ལྟ་ཞེས་གོང་དུ་སོང་བ་དེ་དཀོན་མཆོག་གསུམ་ལ་མཆོད་པ་ཕུལ། དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཕུལ་ལ་ཕྱི་ནང་གི་བར་ཆད་མི་འབྱུང་ཞིང་། དཀོན་མཆོག་གསུམ་ལ་མཆོད་པ་ཕུལ་ན་ཕྱི་ནང་གི་བར་ཆད་ཡོང་གི་མ་རེད་གསུང་བ་རེད། ད་ལྟ་ང་ཚོ་བར་ཆད་མི་ཡོང་ཆེད་དུ་གསོལ་ཁ་ཞེ་པོ་ཅིག་འདོན་གྱི་འདུག་བ། གསོལ་ཁ་འདོན་པ་དེ་ཡག་པོ་ད་རེད། རེད་དེ་དེ་ལས་སྐྱབས་འགྲོ་འདོན་ན་ཡག་ཡོད་ས་རེད། སྐྱབས་འགྲོ་འདོན་ནས་དཀོན་མཆོག་གསུམ་ལ་བློ་གཏད་ནས་བྱས་ན་བར་ཆད་མི་འབྱུང་བ་དེ་ཕན་གྱི་རེད་གསུང་བ་རེད། ཕྱི་ནང་གི་བར་ཆད་མི་འབྱུང་ཞིང་སོགས་འདོད་པའི་དོན་ཐམས་ཅད་འགྲུབ་པར་གསོལ་བ་བཏབ། བྱེ་བྲག་ཕྱོགས་གང་དུ་འགྲོ་བ་དེའི་ལྷ་ལ་སྐྱབས་སུ་འགྲོ་ཞིང་གསོལ་བ་བཏབ། བྱེ་བྲག་ཏུ་རང་ཕྱོགས་གང་དུ་འགྲོ་དགོས་ན་དཀོན་མཆོག་གསུམ་ལ་བློས་མི་ཕངས་པ་བྱེད་དགོས་རེད་གསུང་བ་རེད། ཕྱི་ནང་གི་བར་ཆད་གང་གིས་ཀྱང་མི་ཚུགས་ཏེ། དཀོན་མཆོག་གསུམ་གྱི་མཐུ་དང་ནུས་པ་ལ་བརྟེན་ནས་རང་ལ་བར་ཆད་ཡོང་གི་མ་རེད། ཡིན་ན་ཡང་བར་ཆད་བྱུང་ན་ཡང་ང་ཚོ་སྐྱེ་བ་སྔ་མའི་གི་ལས་རེད་གསུང་བ་དང་ཚེ་འདིའི་གི་ལས་སྐྱེ་བ་ཕྱི་མའི་གི་ལས། འོ་དེ་ཕྱི་ནང་གི་བར་ཆད་ཀྱིས་མི་ཚུགས་ཏེ། རྒྱལ་མཚན་དམ་པའི་མདོ་ལས། གཙུག་ལག་ཁང་སྟོང་པའམ་རིའི་ཕུག་གམ་ནགས་ཚལ་ལམ་དུར་ཁྲོད་ལ་སོགས་པ་འཇིགས་ཤིང་སྐྱི་གཡའ་བའི་གནས་སུ་གནས། དེ་དག་ཏུ་དེ་ནས་དགྲ་དང་ཆོམ་རྐུན་དང་གཅན་གཟན་ལ་སོགས་པའི་འཇིགས་པ་མཐོང་ན། སངས་རྒྱས་ཡིད་ལ་དྲན་པ་དང་ཆོས་སངས་རྒྱས་ཡིད་ལ་དྲན་པ་དང་ཆོས་ཡིད་ལ་དྲན་པ་དང་དགེ་འདུན་ཡིད་ལ་དྲན་པ་ཙམ་གྱིས་འཇིགས་པ་ཐམས་ཅད་ལས་སྐྱོབ་པར་གསུངས་ཏེ། ཐ་ན་ཆོས་གོས་ངུར་སྨྲིག་དྲན་པ་ཙམ་གྱིས་ཀྱང་འཇིགས་པ་ཐམས་ཅད་ལས་ཐར་བའི་ལོ་རྒྱུས་དེ་འདྲ་ཡོད་རེད་ཞེས་གསུངས་པའོ་ཟེར་དེ་རེད་ཤག་དེ་བྱས་ད་ལྔ་པ་ཕན་ཡོན་མཐོང་ཞིང་རྗེས་སུ་དྲན་པ་ད་དེ་རེད། བྱ་བ་ནི། ད་ཕན་ཡོན་རྗེས་སུ་དྲན་པ་ནི་ཉིན་ལན་གསུམ་མཚན་ལན་གསུམ་དུ་སྐྱབས་སུ་འགྲོ་བ་དྲན་པར་བྱ་ཞིང་དེ་ནི་མི་བརྗེད་པར་བྱ་སྟེ་སྦྱངས་ཏེ་ཟེར། དཔེར་ན་ང་ཚོ་ད་ལྟ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་དེ་འདྲ་བྱས་ནས་སྐྱབས་འགྲོ་རེད། བྱང་སེམས། སེམས་སྦྱང་བ་རེད་བདེ་བ་རེད། ཡོད་ཚད་དེ་རེད། སྐྱབས་འགྲོ་དང་འདོན་ཐུགས་ཆེ་གནང་དགོས་ཀྱི་ས་རེད། མི་བརྗེད་པར་སྦྱངས་ཏེ། དཔལ་དབྱིག་གིས་ཞུས་པའི་མདོ་ལས། ཚོང་དཔོན་གསུངས། ཚོང་དཔོན་ལས་དང་པོ་པའི་བྱང་ཆུབ་སེམས་དཔའ། ཉིན་གཅིག་གི་བཞིན་དུ་སྙིང་ཐག་པ་ནས། ཉིན་གཅིག་གི་བཞིན་དུ་ཟེར་ན་ཉི་མ་རྟག་པར་ཉིན་རེ་ཉིན་ལྟར་གསུངས་པ་དེ་རེད། བཞིན་དུ་སྙིང་ཐག་པ་ནས་རུས་པའི་གཏིང་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་དུས་གསུམ་དུ་དཀོན་མཆོག་གསུམ་ལ་མཆོད་པ་ཕུལ། དཀོན་མཆོག་གསུམ་ལ་མཆོད། མཆོད་པ་དང་ཟེར། དཀོན་མཆོག་གསུམ་ལ་མཆོད་པ་དང་ཟེར། རིམ་གྲོ་བྱ་བ་མི་གཏང་བར་བྱའོ་ཟེར། ཚོང་དཔོན་གྱི་བུ་གཞན་ཡང་དེ་ནི་ལས་དང་པོ་པའི་བྱང་ཆུབ་སེམས་དཔའ་སྙིང་ཐག་པ་ནས་རུས་པའི་གཏིང་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་དུས་གསུམ་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཡི་དམ་མི་གཏང་བར་བྱའོ། དེ་ནི་སེམས་ལ་དམ་བཅའ་བྱས་ནས། འོ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་སངས་རྒྱས་ཆོས་ཚོགས་ཟེར་བ་འོ་ད་དེ་འདོན་དེ་ན་དེ་ནི་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀ་དེ་ན་ཡོད་པ་ཡིན་དུས་དེ་ཡག་པོ་རེད་གསུང་བ་ཞེས་གསུངས་པས། དེ་ནི་རྟག་ཏུ་འཁོར་བའི་གི་ཉེས་དམིགས་དང་སྐྱབས་འགྲོའི་གི་ཕན་ཡོན་དྲན་པར་དྲན་པའི་སྒོ་ནས་ཟེར་བ་ག་ཚོད་ད་འཁོར་བའི་གི་ཉེས་དམིགས་མང་པོ་ཅིག་ཕྱིན་ཡོད་རེད། འོ་ད་དེ་ཚོ་བསམ་བློ་ཞིག་བཏང་། དེ་ནས་སྐྱབས་འགྲོའི་གི་ཕན་ཡོན་དུ་བསམ་བློ་བཏང་། ཕན་ཡོན་དྲན་པའི་སྒོ་ནས་དེ་ནི་བུ་གཅིག་པུ་དགྲ་ལག་ཏུ་ཆུད་པའི་ཕ་མ་བཞིན། ཕ་མ་བཞིན་ཁྱད་མེད་པ། ཕ་མ་བཞིན་ཁྱད་མེད་པ་དེ་ནི་སྐྱབས་འགྲོ་ལ་བསླབ་པར་བྱའོ། འོ་ད་སྐྱབས་འགྲོ་ཉམས་ལེན་དུ་ཟེར་ད་ནི་ཚང་མ་ཉམས་ལེན། སྐྱབས་འགྲོ་གི་ཉམས་ལེན་བསྟན་གྱི་འདུག་ག་སྐྱབས་སུ་འགྲོ་ནས་དེ་ནི་ད་བསམ་བློ་འདི་འདྲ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 ་བཏང་དགོས་རེད། མདོར་ན་རང་གི་གཅེས་འཛིན་དེ་ཕར་ཤུགས་ཆུང་རུ་ཆུང་རུ་ཆུང་རུ་དང་དཀོན་མཆོག་གསུམ་གྱི་ཕན་ཡོན་དེ་དྲན་ནས་རང་གི་སེམས་ཀྱི་ནང་ལ་ཚུར་བདག་པོ་རྒྱག་དགོས་རེད་གསུངས་པ་དང་། དེ་བས་ད་དེ་ནི་ཆ་མཐུན་གྱི་བསླབ་བྱ་གསུམ་པོ་དེ་བསླབ་བྱ་དངོས་བསྟན་པ་དང་སྙིང་པོ་དེ་ བསླབ་བྱ་བསྟན་པ་གསུམ། ད་དྲུག་པ་ཕན་ཡོན་ལ་ཡང་གཉིས་ཏེ། མདོར་བསྟན་པ་དང་རྒྱས་པར་བཤད་པའོ། དང་པོ་མདོར་བསྟན་པ་དེ་རེད་ཤག་དེ་ལྟར་བསླབ་བྱ་ལ་བསླབས་ནས་ཕན་ཡོན་འབྱུང་བའི་ཕྱིར་ཕན་ཡོན་རྩ་ཚིག་དེ་རེད། ཤེས་པའི་ཕྱིར་སྐྱབས་སུ་འགྲོ་བ་ལ་ཕན་ཡོན་བསམ་གྱིས་མི་ཁྱབ། ཚངས་པ་དཔལ་ལུང་བསྟན་པའི་མདོ་ལས་གསུངས་འདུག་དེ་ལྟར་སངས་རྒྱས་བསམ་མི་ཁྱབ། ད་དེ་ལྟ་བུའི་སྒོ་ནས་སངས་རྒྱས་དེ་ད་བསམ་གྱིས་མི་ཁྱབ་རེད། དེའི་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་པར་འདས་པ་ཡི། རྣམ་པར་སྨིན་པ་དེ་བཞིན་ནོ། ད་སངས་རྒྱས་ཀྱི་ཡོན་ཏན་དེ་ཆོས་རེད། ལུང་རྟོགས་ཀྱི་ཆོས་མཐར་ཕྱིན་པ་སངས་རྒྱས་ཆོས་ཀྱི་སྐུ་དེ་རེད། དེའི་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་འདས་པ་ཡི། རྣམ་པར་སྨིན་པའང་དེ་བཞིན་ནོ། ཞེས་པ་དང་འཆི་མེད་རྔ་སྒྲ་རྒྱལ་པོའི་མདོ་ལས། སངས་རྒྱས་ཡོན་ཏན་བསམ་མི་ཁྱབ། དམ་པའི་ཆོས་ཀྱང་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་འདས་ཕྱིར་ན། རྣམ་པར་སྨིན་པའང་བསམ་མི་ཁྱབ། བསམ་གྱིས་མི་ཁྱབ་པ་ལྟར་དུ། དེ་འདྲའི་བསམ་གྱིས་མི་ཁྱབ་ཅིག་རེད་བསམ་བློ་ཐོངས། བསམ་གྱིས་མི་ཁྱབ་པའི་ཡིན་པའི་རྒྱུ་མཚན། སངས་རྒྱས་ནམ་མཁའ་དང་འདྲ་བ་རེད། སྐྱོན་ཐམས་ཅད་དང་བྲལ་སོང་བ། ཡོན་ཏན་ཐམས་ཅད་ཀྱི་བདག་ཉིད་ཅན། སངས་རྒྱས་དེས་གསུངས་བཞག་པའི་འོ་ད་ཆོས་དེ་དེ་འདྲ་བ་ཅིག་རེད། མཁྱེན་པའི་ཡེ་ཤེས་ཀློང་ནས་མར་གསུངས་བཞག་པ་ཆོས་དེ་རེད། དེའི་རྗེས་སུ་འབྱུང་བ་འཕགས་པའི་དགེ་འདུན། ལྷག་པར་དུ་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་ད་བསམ་གྱིས་མི་ཁྱབ་པ་རེད་ལ། འོ་དེ་འདྲ་ལ་བསམ་བློ་བཏང་ནས་ཕན་ཡོན་ད་དེ་འདྲ་བསམ་བློ་བཏང་འདུག་ཕན་ཡོན་དེ་འདྲ་ཞིག་ཡོད་རེད་བསམ་བཏང་དགོས་རེད་གསུང་བ་ད། ཅེས་དང་དེ་ལྟར་ཞེས་སོ། ད་གཉིས་པ་རྒྱས་པར་བཤད་པ་ལ་བརྒྱད་དེ། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཀྱིས་གསུངས་བཞག་པའི་སྐྱབས་འགྲོ་གི་ད་དེ་ཕན་ཡོན་ཟེར་ན་བསླབ་བྱ་བརྒྱད་དེ་ཡིན་པ་རེད། ད་བརྒྱད་དེ་ག་ས་ནང་པ་སངས་རྒྱས་པར་ཚུད་པ་དང་སྡོམ་པ་ཐམས་ཅད་ཀྱི་རྟེན་གནས་སུ་གྱུར་པ་དང་སྡིག་སྒྲིབ་ཐམས་ཅད་དག་ཅིང་བརླག་པར་འགྱུར་བ། མི་དང་མི་མ་ཡིན་པའི་གནོད་པས་ཀྱིས་མི་ཚུགས་པ་དང་བསམ་པ་ཐམས་ཅད་ཡིད་བཞིན་དུ་འགྲུབ་པ་དང་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་རྫོགས་པ་དང་ཤི་ནས་ངན་སོང་དུ། ཨ་ལས། རེད། ཤི་ནས་ངན་སོང་དུ་མི་སྐྱེ་བ་དང་མྱུར་དུ་རྫོགས་པར་སངས་རྒྱས་པ་དང་བརྒྱད་དེ། དེ་དང་པོ་དེ་ལོག་ཤེས་ན་ཟེར། དེ་དང་པོ་ནང་པ་སངས་རྒྱས་པར་ཚུད་པ་དེ་ལོག་ཤེས་ན་ཟེར། དེ་ལ་དད་པ་སོགས། ད་དེ་ལ་དང་པོ་ལྷ་ཇོ་བོ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་སྐྱབས་སུ་མ་སོང་ན། ཐུན་མོང་དང་ཁྱད་པར་གྱི་ཐེག་པ་གང་ལ་ཞུགས་ཀྱང་ནང་པ་སངས་རྒྱས་པར་མི་འགྱུར་ཏེ། ད་ཐུན་མོང་ཉན་ཐོས་དང་རང་སངས་རྒྱས་རེད། ཁྱད་པར་དེ་ཐེག་པ་ཆེན་པོ་རེད། འོ་ད་དེ་འདྲའི་གི་ཐེག་པ་གང་ལ་ཞུགས་ན་ཀྱང་ཐུན་མོང་དང་ཁྱད་པར་གྱི་ཐེག་པ་གང་ལ་ཞུགས་ཀྱང་ནང་པ་སངས་རྒྱས་པར་མི་འགྱུར་ཏེ། སྔགས་རིག་པའི་པཎྜི་ཏར་གྱུར་ནས་གཞན་ལ་སྟོན་པར་བྱེད་ཀྱང་། པའི་མཁས་པ། ནང་པའི་གི་ཆོས་བཤད་པ་ལ་དངོས་གནས་ཀྱི་མཁས་པ་ཆེན་པོ་དེ་འདྲ་དེང་སང་ཕྱི་རྒྱལ་དེ་འདྲ་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་སུ་མ་འགྲོ་མཁན་དེ་ངས་ནང་པའི་ཆོས་སྦྱངས་ནས་ཅིག་ང་ཚོ་བོད་ཀྱི་ཆོས་བརྒྱུད་བཞི་བོན་དང་བཅས་པ་ཐམས་ཅད་ལ་མཁས་པ་ཆེན་པོ་དེ་འདྲ་ཡོད་རེད། ཡིན་ཙང་ཡིན་དུས་ནི་སྔགས་རིག་པའི་པཎྜི་ཏར་གྱུར་ནས་གཞན་ལ་སྟོན་པར་བྱེད་ཀྱང་མི་སྣང་ཆོས་ཀྱི་ལོ་རྒྱུས་མཁན་ཡིན་པས་སོ། ཕྱི་རོལ་མུ་སྟེགས་སུ་གྱུར་པ་ཡིན། དཀོན་མཆོག་གསུམ་ལ་སྐྱབས་སུ་མི་འགྲོ་ན་གསུང་བ་རེད། དེ་ནི་མི་སྣང་ཆོས་ཀྱི་ལོ་རྒྱུས་ཤེས་མཁན་ཅིག་རེད། ནང་པའི་འདོད་པ་འདི་འདྲ་འདི་འདྲ་འདི་རེད། ནང་པའི་འགྲོ་སྟངས་འདི་ཤེས་ཀྱི་རེད། འདི་འདྲ་བྱས་ནས། འོ་ཅེ། དཀོན་མཆོག་དྲི་མ་མེད་པའི་མདོ་ལས། རྐང་གཉིས་གཙོ་བོ་མ་གཏོགས་པའི། འཇིག་རྟེན་དག་ན་སྐྱབས་གཞན་མེད། རྐང་གཉིས་གཙོ་བོ་སངས་རྒྱས་དེ་མ་གཏོགས་པའི་འཇིག་རྟེན་ནང་ལ་སྐྱབས་གཞན་ཅིག་མཐར་ཐུག་གི་སྐྱབས་བླ་ན་མེད་པ་སྟོན་ཐུབ་མི་དེ་ཡོད་མ་རེད། སྐྱོན་མེད་ཡོན་ཏན་རབ་རྫོགས་ཕྱིར་ཟེར་བ། སྐྱོན་ཐམས་ཅད་དང་བྲལ་སོང་བ། ཡོན་ཏན་ཐམས་ཅད་ཀྱི་བདག་ཉིད་ཡིན་པའི་ཕྱིར། ཐུབ་པ་སྐྱབས་མེད་རྣམས་ཀྱི་སྐྱབས་ཟེར་བ། རྣམས་ཀྱི་སྐྱབས། གང་ཞིག་སངས་རྒྱས་ཆོས་དང་ནི། སངས་རྒྱས་ཀྱི་ཆོས་དང་ནི། དགེ་འདུན་བསྟན་ལ་མི་དད་པ། དེ་ནི་འཇིག་རྟེན་ཕྱི་རོལ་པ་ཟེར་གྱི་རེད་ཟེར་བ། ལྷ་དང་བཅས་པ་ཀུན་གྱིས་སྨད། ཆོས་ཕྱོགས་ལ་དགའ་བའི་ལྷ་དང་བཞག་གོ་རེད། ལྷ་དང་བཅས་པ་ཀུན་གྱིས་སྨད་ཅེས་གསུངས་པའོ། འོ་ད་ང་ཚོ་ཡང་མཚམས་བཅད་བཞག་དགོས་ཀྱི་ས་རེད།